བཀྲ་ཤིས་བདེ་ལེགས། ལམ་བཟང་ལགས་སྐུ་གཟུགས་བདེ་བོ། བདེ་བོ་བདེ་བོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དེང་སང་ལམ་བཟང་ལགས་ག་རེ་གནང་བཞུགས་ཡོད། ད་ནིའུ་ཡོག་ནང་ལ་བསྡད་བསྡད་པ་འདྲ་བོ་ཞིག་རེད། དེང་སང་གནམ་གཤིས་གང་ལ་གང་འཚམ་གྲང་མོ་ཆགས་ཡོང་གི་འདུག་ནིའུ་ཡོག་ནང་ལ། རེད་རེད། ད་ད་ལྟ་དམིགས་བསལ་གྱི་ཁ་སང་ད་ང་འབྲུག་ཊོག་པོ་ཌི་ཁ་སི་ཊི་ལབ་ནས་བོད་དོན་དཔྱད་གླེང་འདི་ད་འགོ་བཙུགས་ནས་ཕལ་ཆེར་ལོ་ཁ་ཤས་ཤིག་འགྲོ་གི་ཡོད་རེད། ཨ་ནི་ད་ལོ་དམིགས་བསལ་གྱི་ཡང་ང་ཚོ་གི་འོས་བསྡུ་དང་དེ་འདྲའི་སླེབས་རོགས་ཡོད་དུས། དམིགས་བསལ་གྱི་ཅིག་འོས་མི་གང་མང་མང་མཉམ་དུ་བཀའ་མོལ་ཞུ་ན་བསམ་བྱས་ང་ཚོ་གི་མང་གཙོའི་ལས་རིམ་ལ་Tibetan Democracy Talks ལ་དེ་འདྲ་གི་ལས་རིམ་ཅིག་ད་གསར་པ་འདྲ་བོ་ཞིག་བྱས་བྱས། ཨ་ནི་དེ་རིང་ལམ་བཟང་ལགས་མཉམ་དུ་སྐད་ཆ་བཤད་ཡ་དཔེ་དགའ་བོ་བྱུང་སོང་། ལགས་སོ་ལགས་སོ། དེ་དཔེ་ཡག་པོ་འདུག་དེ་ཡིན་དུས་ད་དཔེར་ན་ལམ་བཟང་ལགས་ཕྱག་ལས་མང་པོ་ཞེ་པོ་ཞིག་གནང་ཡོད་རེད། བོད་གཞོན་ནུ་ལྷན་ཚོགས་ཕྱག་ལས་གནང་ཡོད་རེད། ཨ་ནི་ནིའུ་ཡོག་ལ་ཕྱག་ལས་མང་པོ་གནང་ཡོད་རེད། ཕིའུ་ཅར་ཊི་བེཊ་ལ་ཕྱག་ལས་མང་པོ་ཞིག་གནང་ཡོད་རེད། ཡང་ཁྱེད་རང་ངོ་མ་མཁྱེན་མཁན་མང་པོ་ཞིག་ཡོད་རེད་བ། དེ་འདྲ་གི་ཆེད་དུ་ལ་ཁྱེད་རང་གིས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་དང་། རེད། ད་ང་ལ་མཚོན་པ་ཡིན་ན་མིང་ལ་ཡ་བཀྲ་ཤིས་ལམ་བཟང་བྱས། ཨ་ནི་ང་སྐྱེས་ཡུལ་དེ་ད་ལྟ་བོད་ཀྱི་ལྷ་སའི་ཁྱབ་ཁོངས་ཀྱི་རྫོང་ཁག་དྲུག་ནང་ལོགས་ཀྱི་ད་འཕན་པོ་ལྷུན་གྲུབ་རྫོང་ལ་ད་ང་ཚོ་ཡོངས་གྲགས་ཀྱི་འཕན་པོ་ལབ་རེད་བ། འཕན་པོ་བྱས། དེ་ནས་ད་ལྟའི་ལས་གནས་དེ་ང་ད་ལྟ་ནིའུ་ཡོག་ནང་ལོགས་ལ་ཡར་ཀླུང་སེན་ཊར་བྱས་ནས་ཡར་ཀླུང་ལྟེ་གནས་ཁང་ཟེར་ཅིག་བཙུགས་བྱས་དེ་གི་དགེ་རྒན་བྱས་བསྡད་ཀྱི་ཡོད། ཨ་ནི་དེ་ནི་བསྡད་ས་དེ་ནིའུ་ཡོག་གྲོང་ཁྱེར་བྱས་ཨ་མི་རི་ཀའི། ཨ་ནི་དེ་ནི་ད་ཞིབ་ཕྲའི་ངོ་སྤྲོད་འདྲ་བོ་བྱས་ན་ཏོག་ཙམ་རིང་དྲགས་ཀྱི་མེད་འགྲོ། ད་སྔོན་མ་གི་བྱུང་རིམ་འདྲ་བོ་དང་ལས་ཀ་ག་རེ་བྱས་པ་དང་དེ་ཚོ། མདོར་བསྡུས་ཤིག་གནང་ན། རེད། ད་མདོར་བསྡུས་རང་ཅིག་བྱས་པ་ཡིན་ན་ད་ང་སློབ་སྦྱོང་གི་བརྒྱུད་རིམ་དེ་ཐོག་མ་བོད་ནས་འཕན་པོ་གི་ང་ཚོ་ང་དེ་དུས་སྐྱེས་དུས་ཙམ་པ་དམངས་བཙུགས་སློབ་གྲྭ་ཟེར་ཡག་ཅིག་ཡོད་རེད། དམངས་བཙུགས་སློབ་གྲྭ་ལ་ཕྱིན། ཨ་ནི་དེ་ནས་གཞུང་བཙུགས་སློབ་གྲྭ་ལ་ཕར་ཚུད་བྱས་གཞུང་བཙུགས་སློབ་གྲྭ་ལ་ཕྱིན། དམངས་བཙུགས་སློབ་གྲྭ་ང་གཞུང་བཙུགས་སློབ་གྲྭ་ལ་ཚུད་པ་དང་མཉམ་དུ་དམངས་བཙུགས་སློབ་གྲྭ་དེ་སྒོ་བརྒྱབ་པ་རེད། དེ་ནས་གཞུང་བཙུགས་སློབ་གྲྭ་ལ་ཕྱིན། དེའི་རྗེས་ལ་ཡ་ད་ལྟ་སེ་ར་ཐེག་ཆེན་གླིང་ནས་ཡ་སློབ་གྲྭ་བཙུགས་རྗེས། སྐབས་དང་པོའི་གི་སློབ་གྲྭའི་ནང་ལོགས་ལ་ཡ་མཉམ་ཞུགས་བྱས། དེ་ནས་2003ལོ་ལ་ཡ་རྒྱ་གར་ལ་ཡོང་བྱས་ཐོག་མར་ཤེས་རབ་དགའ་ཚལ་སློབ་གླིང་དང་དེ་ནས་EST ལ་སློབ་སྦྱོང་བྱས་བྱས་ད་གང་ལྟར་ཁྱོན་བསྡོམས་ལོ་20ལྷག་ཅིག་སློབ་སྦྱོང་བྱས་ཤག་དེ་ནས་2007ལོ་ལ་ད་ཅིག་རྩ་བའི་རྨང་གཞི་འདྲ་བོ་བྱས་པ་ཡིན་ན་བོད་ལ་ཕར་ལོག་ཡག་འདྲ་བོ་ཅིག་རེད། ད་ཡིན་ནའི་བོད་ལ་ཡ་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་སྤེལ་ཡག་དང་། ཨ་ནི་དེ་བ་ནས་ང་ཚོ་ཚོགས་པ་ལྔ་གིས་བོད་ལ་གོམ་བགྲོད་འགྲོ་ཡག་དང་དེ་འདྲས་ཀྱི་རྐྱེན་བྱས་བྱས་ས་མཚམས་ལ་ཡ་དམ་དྲག་ཞེ་པོ་ཅིག་བྱས་སོང་བ་རྒྱ་མིས། དེ་བྱེད་དུས་ཙམ་པ་ད་བོད་ལ་ཕར་ལོག་ཡག་གི་རེ་བ་དང་རྨི་ལམ་དེ་ད་མཇུག་བསྡུས་པ་འདྲ་བོ་བྱས། དེ་ནི་བོད་ནང་ལོགས་ལ་ཡ་ཅིག་ཟིང་འཁྲུག་ཞེ་པོ་ཅིག་ལངས། ཨ་ནི་རྒྱ་ནག་གི་འཛིན་བཟུང་དང་བཙོན་འཇུག་གི་གནས་སྟངས་དེ་ཚོ་མཐོང་འོང་དུས་དེ་ནི་སེམས་ཀྱིས་མ་བཟོད་པ་འདྲ་བོ་བྱས་ནས། 2008ལོ་ལ་ཡ་དངོས་སུ་ད་སོ་སོ་གི་ཅིག་ཐོག་མར་དེ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཟེར་ཡག་ལས་འགུལ་ཅིག་སྤེལ་ཡོད་རེད། རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་སྤེལ། དེ་ནང་མཉམ་ཞུགས་བྱས། དེའི་རྗེས་ལ་ཡ་Talk Tibet ཟེར་ནས་བོད་དོན་གླེང་བ་ཟེར་ཡག་ཅིག་གོ་སྒྲིག་ཞུས་ཡོད་རེད། རྡ་རམ་ས་ལ་ཡ། དེ་ལོ་གཉིས་ཙམ་ཅིག་ཞུས་ཡོད་རེད། དེ་ནས་ས་གནས་རྡ་རམ་ས་ལ་ས་གནས་གཞོན་ནུ་ལ་འཛུལ། ས་གནས་གཞོན་ནུ་ལ་ཐོག་མར་ཤེས་རིག་འགན་འཛིན་དང་དེའི་རྗེས་ལ་ཡ་དྲུང་ཆེ་གི་འགན་ཁུར་བྱས། དེའི་རྗེས་ལ་ཡ་2013ནས་16བར་ལ་ཡ་སྐབས་གཉིས་ཀྱི་རིང་ལ་ཡ་དབུས་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ལ་ཡ་འོས་འདེམས་བྱུང་བྱས་ལས་འགན་བྱས། དེའི་རྗེས་ལ་ཡ་ནིའུ་ཡོག་ལ་སླེབས་བྱས་ནིའུ་ཡོག་ས་གནས་གཞོན་ནུ་ལ་ཡ་ཡང་སྐབས་གཉིས་རིང་ལ་ས་གནས་གཞོན་ནུ་ཚོགས་གཙོ་ལ་ཡ་འོས་འདེམས་བྱུང་བྱས་འགན་ཁུར་བ་རེད། དེའི་རྗེས་ལ་ཡ་ང་ཚོ་ད་ལྟ་འབྲུག་རང་གིས་བཤད་པ་ནང་བཞིན་རེད། ང་ཚོ་Future Tibet བོད་ཀྱི་མ་འོངས་པའི་མདུན་ལམ་ལ་ཡ་ལོ་གཉིས་ཙམ་ཅིག་རིང་ལ་ཡ་ད་ས་ཆ་མི་འདྲ་བ་མང་པོ་ཞིག་ལ་ཡ་ཚོགས་འདུ་དང་དེ་འདྲའི་གོ་སྒྲིག་ཞུ་ཡ་བྱུང་ཡོད་རེད། དེ་ནས་ད་ལྟ་དངོས་སུ་ད་2004ལོ་ང་རང་དང་རོགས་པ་ཁ་ཤས་ཤིག་མཉམ་དུ་ཡར་ཀླུང་ལྟེ་གནས་ཁང་ཟེར་ཡ་བཙུགས་བྱས། ད་གཙོ་ཆེ་ཤོས་དེ་བོད་ཀྱི་སྐད་དང་རིག་གཞུང་སྲུང་སྐྱོབ་དང་རྒྱུན་འཛིན་བྱེད་ཡ་ལ་ཡ་ལས་ཀ་བྱེད་དང་བྱེད་བཞིན་པ་དེ་འདྲའི་འདྲ་བོ་ཅིག་ཡིན། ད་མདོར་བསྡུས་ཞུས་ན། རེད་རེད། ཨོ་རེད་རེད། ད་ལྟ་Future Tibet དེ་སྔོན་མ་དང་པོ་དེ་ཝ་ཤིང་ཊོན་ལ་ཚོགས་དེ་བྱས་ར། དེ་སྐབས་དུ་ལམ་བཟང་ལགས་དང་དབང་པོ་ལགས་ཁྱེད་རང་ཚོ་དེ་ཐོག་མ་འགོ་བཙུགས་མཁན་འདྲ་བོ་ཞིག་ཡིན་ས་རེད་བ། འདི་ང་ཚོ་བྱུང་རིམ་མདོར་བསྡུས་ཤིག་ངོ་སྤྲོད་གནང་རོགས་ཞུ་དང་། རེད། Future Tibet ཟེར་དེ་རྩ་བའི་2019ལོ་དུ་བ་ཞིག་ནས་ད་ལྟ་ཡུ་རོབ་ཀྱི་སྤྱི་ཟུར་དབང་པོ་བཀྲས་མཐོང་ལགས་དང་ད་ལྟ་བྱང་ཨ་མི་རི་ཀའི་སྤྱི་འཐུས་བཀྲ་ཤིས་རྣམ་རྒྱལ་ལགས་ཁོ་རང་གཉིས་སྔོན་མ་བསམ་ཚུལ་འདྲ་བོ་ཅིག་བརྗེ་ལེན་བྱུང་འདུག་བ། བསམ་ཚུལ་བརྗེ་ལེན་བྱུང་རྗེས་ད་ང་ཚོ་འདུག་སེ་བསྡད་བཞག་ན་འགྲིག་གི་མི་འདུག་ད་བོད་ཀྱི་གནད་དོན་གྱི་ཐོག་ལ་ཡང་ང་ཚོས་བགྲོ་གླེང་མང་ཙམ་བྱེད་དགོས་ཀྱི་འདུག་མ་ཟད་མ་འོངས་པ་ལ་ཡང་ད་ཅིག་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་ཐོག་ལ་ང་ཚོས་བགྲོ་གླེང་བྱས་བྱས་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཡ་ད་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ནས་ཁོ་རང་གཉིས་བསམ་ཚུལ་འདྲ་བོ་ཞིག་ཐོན། དེ་ནས་ཁོ་རང་གཉིས་གཉིས་ཆར་བལྟས་ཚེ་གཞོན་ནུ་གི་ནང་ལོགས་ནས་ཐོན་རྒྱུ་དེ་འདྲ་རེད། བཀྲ་ཤིས་རྣམ་རྒྱལ་ལགས་ཡིན་ནའི་དབུས་རྒྱུན་ཟུར་པ་རེད། གཞོན་ནུ་གི་རེད་བ། བྱས་བྱས་ཁོ་རང་ཚོས་ང་ཚོ་ལ་ཡ་ཨི་མེལ་བརྒྱུད་བྱས་འབྲེལ་བ་དེ་འདྲ་བྱུང་སོང་། དེ་དུས་ང་རྒྱ་གར་ལ་ཡོད་རེད། འབྲེལ་བ་བྱུང་། ཨ་ནི་ཡིན་ནའི་ཁོ་ཚོ་གི་ལས་གཞི་དེ་དངོས་སུ་མར་འགོ་བཙུགས་ཐུབ་མི་འདུག་དེ་ནས་ང་ཨ་མི་རི་ཀ་ལ་སྤོས་ཚར་བའི་རྗེས་ལ་ཡ་ཡང་བསྐྱར་དབང་པོ་བཀྲས་མཐོང་ལགས་ཨ་མི་རི་ཀ་ལ་སླེབས་པ་གི་སྐབས་དང་བསྟུན་བྱས་ང་ཚོ་ཨི་མེལ་འབྱོར་བྱས་ཝ་ཤིང་ཊོན་DC ལ་ཡ་ང་ཚོ་དེ་འདྲའི་འདུ་འཛོམས་ཅིག་བྱེད་ཀྱི་ཡོད། ཨ་ནི་འདི་ལ་ཡ་སླེབས་ཐུབ་ན་ཡག་པོ་འདུག་བྱས་ནས་སོང་བྱས་ང་ཕ་གིར་འགྲོ་བ་ཡིན་DC ལ་ཡ། DC ལ་འགྲོ་བྱས་སྐབས་དེ་དུས་ད་ཉིས་སྟོང་ཕལ་ཆེར་20ལོ་ལ་རེད། 19གཞུག་ཡིན་ན་20ནས་དེ་འདྲ་ཅིག་ལ་རེད། ཌི་སི་ལ་ཡ་ཕ་གིའི་གསར་འགྱུར་བརྒྱུད་ལམ་ཁག་ཡོད་རེད། ཅིག་ནམ་རྒྱུན་བོད་པའི་སྤྱི་ཚོགས་དང་ཆབ་སྲིད་ལ་དོ་སྣང་བྱེད་མཁན་མི་མང་པོ་ཡོད་ཙང་ཁོང་ཚོ་ཚང་མ་ཕ་གིར་འཛོམས་བྱས། བཀྲ་ཤིས་རྣམ་རྒྱལ་ལགས་དང་དབང་པོ་ལགས་ཡོང་། ད་གཙོ་བོ་དབང་པོ་ལགས་ཐུགས་འགན་བཞེས་རེད། དབང་པོ་ལགས་ཐུགས་འགན་བཞེས་བྱས་ཕ་གིར་བགྲོ་གླེང་དང་དེ་ཚོ་ཡག་པོ་བྱེད་དུས་ཙམ་པ་ཕ་གིའི་མི་ཚང་མ་ལོག་གི་ད་བསམ་ཚུལ་ཕིཌ་བེག་ལབ་རེད་བ། དེ་ཚོ་ཡག་པོ་ཞེ་པོ་བྱུང་སོང་། ད་དེ་དཔེ་ཡག་པོ་འདུག་དེ་ཚོ་མུ་མཐུད་བྱེད་ཐུབ་ན་ཡག་པོ་འདུག་བྱས་ནས། དེ་ནས་དབང་པོ་ལགས་སེམས་ཤུགས་རེ་ཅིག་འཕར་བྱས་ད་དེ་བྱེད་དགོས་ཀྱི་འདུག་བྱས་ནས་ཐག་གཅོད་འདྲ་བོ་ཅིག་བྱས། དེ་ནས་རྒྱུན་རིང་པོ་ཅིག་བྱེད་ཐུབ་ཡོད་མ་རེད། དེའི་རྗེས་ལ་ཡང་དངོས་སུ་ཕལ་ཆེར་2002་ལོ་རེད། 2002་ལོ་ལ་ཡང་ཨ་ནི་དབང་པོ་ལགས་ཀྱིས་ད་དེ་འགོ་བཙུགས་ཀྱི་ཡིན། ཝ་ཤིང་ཊོན་ཌི་སི་ལ་ཚོགས་འདུ་ཐེངས་མ་དང་པོ་དེ་ཚོགས། དེ་ནས་ང་ཚོ་ཡུ་རོབ་ལ་ཡང་ཕ་རིས་ལ་ཚོགས་ཡིན་པ། ཁྱེད་རང་ཚོ་ཕ་གིར་གོ་སྒྲིག་བྱས་ནས་ཁྱེད་རང་ཚོ་ཕ་གིར་ཚོགས་རེད། དེ་ནས་ནིའུ་ཡོག་ལ་ཡང་བསྐྱར་ད་ཨིན་ཇིའི་སྐད་ནང་གཅིག་ཚོགས་དགོས་འདུག་བྱས་ནས་ནིའུ་ཡོག་ལ་གཅིག་ཚོགས་རེད། གང་ལྟར་ཨིན་ཇིའི་སྐད་ནང་ཚོགས་ཡ་དེ་ཡང་གཞོན་སྐྱེས་མང་པོ་ཞེ་པོ་ཅིག་མཉམ་ཞུགས་བྱེད་དགོས་བསམ་པ་ཡིན་ནའི་ཁོ་བོད་སྐད་ནང་ལོགས་ལ་ཡ་འདོད་པ་ཚིམ་པ་གི་བསམ་ཚུལ་བརྗེ་ལེན་བྱེད་མ་ཐུབ་དུས་ཙམ་པ་མཉམ་ཞུགས་བྱེད་ཐུབ་ཀྱི་མི་འདུག་སོང་ཙང་ནིའུ་ཡོག་ལ་ཨིན་ཇིའི་སྐད་རང་ནང་ལོགས་ནས་ཚོགས་འདུ་གཅིག་ཚོགས། དེ་ནས་རྒྱ་གར་ལ་ཕར་ཕྱིན་རྗེས་ང་ཚོ་ལྡི་ལི་ལ་གཅིག་ཚོགས། རྡ་རམ་ས་ལ་ལ་གཅིག་ཚོགས། འདུག་བྱས་ནས་ཁྱོན་བསྡོམས་ཚོགས་འདུ་ཐེངས་མ་ལྔ་ཙམ་ཅིག་ཚོགས་བྱས་ཡག་པོ་ཞེ་པོ་བྱུང་སོང་སྟེ། རེད་རེད། ང་ཚོ་པེ་རིས་ལ་ཚོགས་འདུ་ང་ཚོ་ཡོད་རེད། དེ་གི་ལས་རིམ་དང་མང་ཆེ་དཔེ་ཡག་པོ་བྱུང་སོང་། འོ་དེ་འདྲ་ཞིག་ཆགས་ཡོད་འདུག་ད་ད་ལྟ་དམིགས་བསལ་གྱི་ལམ་སང་ལ་འགྲོ་ཡིན་པ་ཡིན་ན་ད་སྤྱི་ལོ་2026་གི་ཨ་ནི་སྤྱི་འཐུས་ཀྱི་འོས་མི་ལ་ཡ་བཞེངས་ཀྱི་ཡོད་རེད། ཁྱེད་རང་གི་ད་ལྟ་དགོངས་པ་བཞེས་སྟངས་འདྲ་བོ་ཞིག་ན། ད་ལྟའི་དུས་ཚོད་ལ་ཁྱེད་རང་དམིགས་བསལ་གྱི་ཨ་ནི་བོད་མི་མང་སྤྱི་འཐུས་ཀྱི་ལ་བཞེངས་དགོས་ཡ་གི་གནད་འགག་འདྲ་བོ་དེ་ག་རེ་ག་རེ་གཟིགས་སོང་། རེད། ད་སྤྱི་འཐུས་ལ་ལངས་ཡ་དེ་རྩ་བའི་ང་དེ་འདྲས་སྤྱི་འཐུས་ལ་ལངས་ཡ་དེ་འདྲས་བསམ་བློ་དེ་འདྲས་ཅི་ཡང་མེད། ད་མི་ཚེ་ནང་ལ་འཇོག་ཚ་པོ་ཞེ་པོ་ཅིག་རེད་ཤག་སྔོན་མ་ང་ཡིན་ནའི་གཞོན་ནུ་ལྷན་ཚོགས་དང་ཚོགས་པ་དེ་འདྲས་ལ་འཛུལ་ཡག་གི་བསམ་བློ་ཅི་ཡང་མེད། བོད་རང་ལ་ཕར་ལོག་ཡག་གི་བསམ་བློ་རེད། ད་དེ་ནས་བཙན་བྱོལ་ལ་ལྷག་སོང་བ། ད་བཙན་བྱོལ་ལ་ལྷག་པ་ཙམ་དེ་མ་ཟད་རིམ་པས་རིམ་པས་བྱས་ནས་གཞོན་ནུའི་ནང་ལ་སླེབས། གཞོན་ནུའི་ནང་ལོགས་ལ་སླེབས་ནས་དབུས་གཞོན་ནུ་ཆགས་ཀྱི་རེད་བསམ་ས་དེ་འདྲས་དང་བྱེད་དགོས་བསམ་ས་ཁོ་རང་མེད། དེ་ལ་ད་དབུས་གཞོན་ནུ་ཆགས། ད་ད་ནང་བཞིན་སྤྱི་འཐུས་དེ་ད་བསམ་བློ་འདྲ་བོ་རྩ་ནས་མེད། ད་ཡིན་ནའི་གནས་སྟངས་མང་པོ་ཅིག་བལྟ་ཡོང་དུས་ཙམ་པ་གནས་སྟངས་དེ་ཚོ་མང་པོ་ཅིག་ལ་ཡ་ཅིག་སྐབས་རེ་སོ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 ་གི་ཅིག་འདོད་པ་མ་ཚིམ་པ་ཟེར་ནའི་མ་རེད། སྐབས་རེ་སོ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 ་དངངས་སྐྲག་ལངས་པ་ཟེར་ནའི་མ་རེད། དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ནི་དེའི་ཞོར་ལ་ཡ་རོགས་པ་དེ་འདྲས་མང་པོ་ཅིག་གིས་ད་ཁྱེད་རང་བྱེད་ཐུབ་ན་ཡག་པོ་འདུག་ག་ཟེར་ནས་ཡང་ནས་ཡང་དུ་ད་ཁ་སང་ཉེ་ཆར་སྤྱི་འཐུས་ཀྱི་དེ་འོས་གཞི་གསལ་བསྒྲགས་བྱས་པའི་རྗེས་ལ་ཡ་མང་པོ་ཅིག་གིས་བསམ་ཚུལ་འདྲ་བོ་ཅིག་སླེབས། དེ་ནི་ང་རང་ལ་གཉིད་སད་པའི་བཟོ་འདྲ་བྱས་ནས་ད་དངོས་གནས་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན་སོ་སོའི་ངོས་ནས་ལས་ཀ་བྱེད་ཐུབ་ཡ་མང་པོ་ཞིག་མཐོང་། ད་ཅིག་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན་ད་འདི་རེད། གཅིག་ནས་རྒྱལ་བ་རིན་པོ་ཆེའི་དགུང་ལོ་90་ཟེར་དུས་ཙམ་པ་སོ་སོ་མི་གཅིག་གི་མི་ཚེ་ནང་ལོགས་ལ་ལོ་ཆུང་ཆུང་རྩ་ནས་མ་རེད། དཔེ་མི་སྲིད་ལོ་ཆེན་པོ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དུ་བ་མཇལ་ཡོང་དུས་ཙམ་པ་སྐུ་གཟུགས་ཀྱི་གནས་སྟངས་དང་དེ་ཁོ་རྩ་བའི་དགུང་ལོ་113་དང་20་བཞུགས་ཡག་གི་ཞལ་བཞེས་གནང་ཡོད་རེད། དེ་ལས་ད་དགུང་ལོ་ཡར་བགྲེས་འགྲོ་གི་ཡོད་རེད། ཡིན་རྒྱུ་སངས་རྒྱས་ཡིན་པ་ཡིན་ན་མིའི་སྣང་ངོ་ལ་བྱོན་པ་སོང་ཙང་ཨ་ནི་ང་ཚོ་གི་སེམས་ནང་ལ་རང་བཞིན་གྱི་དངངས་སྐྲག་ཞེ་པོ་ཅིག་སླེབས་ཡོང་གི་འདུག་ད་ག་ནང་བཞིན་བོད་ནང་ལོགས་ལ་ཡ་བོད་མི་དེ་ཚོ་ལ་བསམ་བློ་བཏང་པ་ཡིན་ན་བོད་ནང་ལ་གི་བོད་མི་དེ་ཚོ་སྔོན་མ་ང་བོད་ལ་ཡོད་དུས་ནས་ཆུང་ཆུང་ནས་ཡིན་དུས་ནས་རྒན་འཁོགས་དེ་ཚོ་གི་མཆོད་མཇལ་ཐོབ་པ་ག་དུས་འགྲོ་ཡིན་ནས་བོད་ནང་ལ་ཁྱེད་རང་མཁྱེན་གྱི་རེད། སྨོན་ལམ་དེ་ཚོ་སྐད་ཆེན་པོ་ཞེ་པོ་ཅིག་རྒྱག་གི་རེད། སྐད་ཆེན་པོ་རྒྱག་དུས་ཙམ་པ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཞལ་མཇལ་གསུང་ཐོས་རྒྱུ་ཡོང་བ་ཤོག་ད་ཧ་ལམ་རྒན་འཁོགས་མང་ཆེ་གི་སྨོན་ལམ་ད་ག་རང་རེད། ང་བོད་ལ་ཡོད་དུས་ནས། ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ཞལ་མཇལ་གསུང་ཐོས་རྒྱུ་མ་རེད་པ་རྒན་འཁོགས་ག་ཚོད་ཙམ་ཅིག་འདས་གྲོངས་ཕྱིན་ཡོད་རེད། མ་འོངས་པ་རྒྱལ་བ་རིན་པོ་ཆེ་ད་དུང་ད་ཅིག་བོད་ལ་ཕེབས་མ་ཐུབ་པའི་གནས་སྟངས་ཆགས་པ་ཡིན་པས་ན་བོད་ནང་ལོགས་ཀྱི་བོད་མི་དེ་གའི་དོན་གྱི་བདག་པོ་དེ་གའི་ཅིག་སེམས་ནང་ལ་བློ་ཕམ་དང་དེ་འདྲས་ཀྱི་ཅིག་ག་ལབ་དགོས་རེད་ད། ད་སྐྱོ་སྣང་དང་དེ་འདྲས་ཅིག་ད་བརྗོད་མི་ཤེས་པ་བརྗོད་མ་ཐུབ་པ་ཅིག་ཡོང་གི་རེད་པ། ད་དེ་འདྲས་མང་པོ་ཅིག་བསམ་དུས་ཙམ་པ་རེད། ད་ག་ནང་བཞིན་ང་རང་ཚོའི་ཅིག་སྤྱི་ཚོགས་ཀྱི་གནས་སྟངས་དང་མ་འོངས་པ་མང་པོ་ཅིག་ལ་བསམ་བློ་བཏང་དུས་ཙམ་པ་ད་སོ་སོས་བྱས་པའི་སྤྱི་འཐུས་འདྲ་བོ་ཅིག་ཐོབ་པ་ཡིན་པ་ཡིན་ན་བྱེད་དགོས་ཡག་དང་བྱེད་ཐུབ་ཡག་མང་པོ་ཞིག་མཐོང་གི་འདུག་སོང་ཙང་དེ་འདྲའི་བསམ་བློ་མང་པོ་ཞིག་བཏང་བྱས་ཐག་རང་བཅད་བྱས་ལངས་བཞག་པ་ཡིན། ལགས་སོ། ད་ཁྱེད་རང་གོང་ལ་གསུངས་པ་ནང་བཞིན་རེད། ད་སྤྱི་འཐུས་ལབ་ན་ང་ཚོ་བོད་པ་གི་སྤྱི་པའི་གི་འཐུས་མི་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱི་འཐུས་ལ་ཚང་དགོས་པ་གི་ཆ་རྐྱེན་ནི་མང་པོ་ཡོད་རེད། ལེགས་ཆ་ཡང་མང་པོ་ཡོང་སྲིད་ཀྱི་རེད། ཁྱེད་རང་གི་ངོས་ནས་ཁྱེད་རང་གི་ད་ད་ལྟ་བར་དུ་ཕྱག་ལས་གནང་རྒྱུ་ད་དེ་ཚོ་ལ་བསམ་བློ་ཞིག་བཏང་བ་ཡིན་ན་ཁྱེད་རང་གི་ཅིག་ཆ་རྐྱེན་ཡག་ཤོས་འདྲ་བོ་དེ་ག་རེ་ཡིན་དགོངས་ཀྱི་འདུག་ད་ངས་ཀྱི་སྤྱི་བཏང་ཆ་རྐྱེན་ལ་རིམ་པ་དང་མ་སོང་ན་རིམ་པ་མང་པོ་ཅིག་ཚང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དཔེ་ཆ་བཞག་པ་ཡིན་ན་རྩ་བའི་གི་ཆ་རྐྱེན་དེ་ང་ཚོ་ལྷག་བསམ་དང་རྒྱལ་ཞེན་ཟེར་ཡ་ཅིག་འདུག་བ། སྤྱི་སེམས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འདི་མེད་དེ་བྱས་དེའི་སྒང་ལ་ཡང་ཨ་ནི་སློབ་སྦྱོང་། དེའི་སྒང་ལ་ཡང་ཆབ་སྲིད་ཀྱི་གོ་རྟོགས་ད་དེ་གསུམ་དེ་ཚང་དགོས་ཀྱི་འདུག་ད་དེའི་ནང་ལོགས་ནས་སློབ་སྦྱོང་དང་ཅིག་ཆབ་སྲིད་ཀྱི་གོ་རྟོགས་ཚང་བ་ཡིན་པ་ཡིན་ན་ཡང་གཞི་རྩའི་གི་ཁོ་ལྷག་བསམ་དང་སྤྱི་སེམས་དེ་མེད་པ་ཡིན་པ་ཡིན་ན་ཁོ་ལས་ཀ་མང་པོ་ཞེ་པོ་ཅིག་སྒེར་དོན་ལ་ཡང་བསམ་བློ་བཏང་བྱས་བྱེད་ཡ་དང་ཤོག་ཁག་ལ་བསམ་བློ་བཏང་བྱས་བྱེད་ཡ་དང་ཆོལ་ཁ་ལ་བསམ་བློ་བཏང་བྱས་བྱེད་ཡ་དང་ད་ཤོག་ཁག་ལ་བསམ་བློ་བཏང་བྱས་བྱས་པ་ཡིན་ན་ཤོག་ཁག་ལ་ཁེ་ཕན་རག་བཏང་ཡ་དེ་འདྲ་དངོས་གནས་བྱས་ན་ཡོད་མ་རེད། ད་ག་ནང་བཞིན་ཆོལ་ཁ་ལ་བསམ་བློ་བཏང་བྱས་བྱས་པ་ཡིན་ན་ཆོལ་ཁ་ལ་ཡང་ཁེ་ཕན་རག་འགྲོ་ཡ་དེ་རྩ་ནས་ཡོད་མ་རེད། ད་ག་རེ་ཡོད་རེད་ཟེར་ན་བོད་སྤྱི་པ་ལ་གྱོང་རག་འགྲོ་གི་རེད་བ། སོང་ཙང་གཞི་རྩའི་གི་རྨང་གཞི་ལྷག་བསམ་དང་སྤྱི་སེམས་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་འདུག་དེ་སོང་དུས་ཙམ་པ་ང་ལ་ཡང་ད་ཆ་རྐྱེན་གཞི་རྩའི་གི་ ལྷག་བསམ་དང་སྤྱི་སེམས་འདིའི་ཐོག་ནས་ང་རྩ་ནས་ཆུང་མེད་བསམ་གྱི་འདུག་ལགས་སོ། ལའོ་ལའོ། དེ་ཅིག་ཆགས་ཡི་འདུག་ཨ་ནི། རེད་རེད། ད་ད་ལྟ་བར་དུ་ལམ་བཟང་ལགས་ཀྱིས་ཕྱག་ལས་མང་པོ་གནང་ཡོད་རེད། གང་ལ་སོང་བ་ནང་བཞིན་རེད། འདི་ཡིན་དུས་ད་གང་ལྟར་མི་མང་པོ་ཞིག་གིས་ཡང་ཁྱེད་རང་གི་ཕྱག་ལས་གནང་བ་དང་ཨ་ནི་དེ་ཚོ་ཚང་ལ་ཡིད་སྨོན་བྱེད་མཁན་དེ་འདྲ་མང་པོ་ཞིག་ཡོང་གི་རེད་བ། ཨ་ནི་དཔེར་ན། ངས་དུས་དྲན་པ་ཡིན་ན་ཨ་ནི་ལམ་བཟང་ལགས་འདྲ་བོ་ཡིན་ན་ག་དུས་ཡིན་ན་གཞོན་ནུ་གི་ནང་ལོགས་ལ་ང་ཚོ་གི་ལས་ཁུངས་ཀྱི་སྣེ་ཁྲིད་མཁན་འདྲ་བོ་ཞིག་དེ་འདྲའི་ཞིག་གི་མཐོང་ཚུལ་དེ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ངས་བཀའ་འདྲི་ཅིག་འདི་ཞུ་ཡ་ཡིན། ད་ད་ལྟ་བར་དུ་ལམ་བཟང་ལགས་ཀྱི་ཕྱག་ལས་དེ་མང་ཆེ་དེ་འཐབ་རྩོད་རང་གི་ནང་གནང་བསྡད་རེད་བ། འོ་དེ་འདྲ་ཡིན་ན་དེ་འདྲ་ཡིན་དུས་གལ་སྲིད་ཨ་ནི་ཁྱེད་རང་ཨ་ནི་ཕ་གི་སྤྱི་འཐུས་ཀྱི་འོས་མི་ལ་འོས་འདེམས་བྱུང་བ་ཡིན་པ་ཡིན་ན། དམིགས་བསལ་གྱི་ཨ་ནི་བཙན་བྱོལ་བོད་གཞུང་གི་སྤྱི་འཐུས་ལྷན་ཁང་གི་སྒྲོམ་གཞི་རེད། ད་དཔེར་ན་ད་ལྟ་མང་གཙོ་དང་གྲོས་གླེང་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཚོས་སྙན་ཐོ་བཏོན་བྱས་ཕ་གི་གི་སྒྲོམ་གཞི་དང་སྒྲིག་གཞི་དང་དེ་ཚོ་མང་པོ་ཞིག་བསྒྱུར་བཅོས་གནང་དགོས་ཀྱི་འདུག་ལབ་ཡ་གི་དགོངས་ཚུལ་དེ་ཡོང་གི་ཡོད་རེད། ཁྱེད་རང་གིས་དེ་ཚོ་ལ་གཟིགས་སྟངས་ག་འདྲ་འདྲ་ཞུས་ན། རེད། ད་ལྟ་རྩ་བའི་གི་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་གཞི་དང་འགྲོ་སྟངས་ལ་ཡ་འགྱུར་བ་གཏང་དགོས་ཀྱི་འདུག་བསམ་ཡ་དེ་འདྲའི་ཡོང་གི་ཡོད་རེད། ཡིན་ནའི་འགྱུར་བ་གཏང་དགོས་ཀྱི་ཡོད་པ་གང་ཞིག་ལ་ཡ་གནས་སྟངས་ཁ་ཤས་ཁ་ཤས་ད་ལྟ་རྩ་བ་ཉིད་ནས་གཏང་ཐུབ་ཀྱི་མེད་པ་དེ་ཧ་གོ་གི་འདུག་རེད་བ། ཧ་གོ་གི་འདུག་དེ་སོང་དུས་ཙམ་པ་ཕ་གིར་སླེབས་དུས་ཙམ་པ་ད་གལ་ཆེ་ཤོས་དེ་ད་ལྟའི་གི་འགྱུར་བ་འདི་གཏང་གི་ཡིན། འདི་གཏང་དགོས་ཀྱི་འདུག་ཟེར་ལབ་ཡིན་ན་འདི་ལ་ཡ་ནུས་པ་ག་ཚོད་ཅིག་ཐོན་འགྲོ་ཡོད་ན་མེད་ན་དེ་བཤད་ཚོད་ཐིག་གི་མི་འདུག་དེ་ལས་ད་ལྟའི་སྒྲོམ་གཞི་གང་ཡོད་པའི་སྟེང་ལ་ཡ་ལས་ཀ་ཡག་པོ་ཅིག་བྱས་བཞག་པ་ཡིན་ན་སྒྲོམ་གཞི་ད་ག་རང་སྒང་ལ་ཡ་ལས་ཀ་བྱས་པ་ཡིན་ན་ལས་ཀ་མང་པོ་ཅིག་བྱེད་ཐུབ་ཡ་ད་དེ་དཔེ་མང་པོ་ཞིག་མཐོང་གི་འདུག་ད་འགྱུར་བ་གཏང་ཡ་འདུག་གས་ལབ་ན་འདུག་ཡིན་ནའི་དེ་འགྱུར་བ་གཏང་ཐུབ་ཀྱི་རེད་པས་ལབ་ན་ང་དེ་ལ་ཡ་གནས་སྟངས་མང་པོ་ཅིག་ལ་གདེང་ཚོད་སླེབས་ཀྱི་མི་འདུག་དེ་ལ་ཡ་ཅིག་འགྱུར་བ་གཏང་ཡ་ལ། ད་དཔེ་མཚོན་འདྲ་བོ་ཞུས་པ་ཡིན་པ་ཡིན་ན་ང་འདྲ་བོ་མཚོན་པ་ཡིན་ན། ཐོག་མར་བོད་ནས་ཚུར་ཡོང་དུས་ཙམ་པ་རྩ་བའི་གི་བཙན་བྱོལ་སྤྱི་ཚོགས་དང་ད་བར་ལ་གནས་སྟངས་རྒྱུས་མངའ་ཕྲན་བུ་ཅིག་ཡོད་མ་གཏོགས་ཞིབ་ཚགས་པོ་གི་རྒྱུས་མངའ་མེད། ད་རྒྱལ་བ་རིན་པོ་ཆེ་བསྡད་ཡོད་པ། བཙན་བྱོལ་བོད་གཞུང་བསྡད་ཡོད་པ། དེ་ལ་སློབ་གྲྭ་ཡོད་པ། དགོན་པ་ཡོད་པ། དེ་འདྲས་འདྲ་བོ་ཅིག་ཤེས་ཀྱི་ཡོད་མ་གཏོགས་ཨ་ནི་ཞིབ་ཕྲའི་གི་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས། ཆབ་སྲིད་ཀྱི་འགྲོ་སྟངས། ཨ་ནི་གྲོས་ཚོགས་ཀྱི་འགྲོ་སྟངས་འདི་ཚོ་རྩ་བ་ཉིད་ནས་རྒྱུས་མེད། ད་དངོས་སུ་ཕ་གིར་སླེབས་དུས་ཙམ་པ། བལ་ཡུལ་སྣེ་ལེན་ཁང་ལ་སླེབས་དུས་ཙམ་པ་བལ་ཡུལ་སྣེ་ལེན་ཁང་ལ་ཡང་ང་ཚོ་ཟླ་བ་2་མ་ཟིན་ཙམ་ཞིག་ལྷག་པ་རེད། ཡིན་ནའི་ང་བོད་ནང་ཡོད་དུས་ནས་དེབ་ཀློག་ཡག་ལ་དགའ་པོ་ཞེ་པོ་ཅིག་ཡོད། ད་ཕ་གིར་སླེབས་དུས་ཙམ་པ་ད་བཙན་བྱོལ་བོད་དང་བོད་མིའི་འཐབ་རྩོད་དང་རང་དབང་དང་འབྲེལ་བའི་དེབ་མང་པོ་ཞེ་པོ་ཅིག་ཀློག་ཡག་ཡོད་དུས་པ་བོད་ནང་ཁྱོན་ནས་དེ་ཡོད་མ་རེད་བ། ད་དེ་ནས་དེབ་ཞེ་པོ་ཅིག་ཀློག་ཡོད་ཕ་གིར། དེ་གྱད་ཀློག་པའི་བརྒྱུད་རིམ་གྱི་ནང་ལོགས་ནས་ད་ཕ་གི་གི་ལས་བྱེད་དེ་ཚོས་ང་ལ་ཡ་ཅིག་དོ་སྣང་འདྲ་བོ་བྱས་བསམ་ཚུལ་བརྗེ་ལེན་བྱས་ཡོང་དུས་ཙམ་པ། ཆོལ་ཁ་གསུམ་གྱི་འགྲོ་སྟངས་ཀྱི་དེའི་ཐོག་ནས་ང་དེ་ཏོག་ཙམ་ཅིག་གི་གསར་འགྱུར་དེ་ཚོ་ལྟ་ཡ་དང་ཚགས་པར་ལྟ་ཡ་ཚང་མ་བྱུང་རེད་བ། ཏོག་ཙམ་ཟླ་བ་2་ནང་ལོགས་ལ་གང་ལ་གང་འཚམ་རྒྱུས་ལོན་པའི་བཟོ་འདྲ་བྱས་ནས་ད་དེ་ཆོལ་ཁ་གསུམ་གྱི་འགྲོ་སྟངས་དེ་ཏོག་ཙམ་ཅིག་ཏག་ཏག་ཅིག་བསྡད་མི་འདུག་བསམ་པའི་ཚོར་སྣང་ཅིག་བྱུང་སོང་། དེ་ནང་ལོགས་ལ་ཡ་དུས་དུས་ནས་རེད། ང་སྣེ་ལེན་ཁང་ལ་སླེབས་དུས་ནས་རེད། ཅིག་ཆོལ་ཁ་གསུམ་གྱི་ཞེན་ཁོག་གི་ཐོག་ནས་ཆོ་མེད་མགྱོགས་ཀྱི་ནང་ཁུལ་གྱི་ཏོག་ཙམ་མ་མཐུན་པ་ཡོང་བསྡད་ཀྱི་ཚོར་སྣང་དེ་དྲི་མ་དེ་ཏོག་ཙམ་ཁ་ཉིན་འདྲ་བོ་བྱས་སོང་བ། དེ་བྱས་བྱས་ང་རྒྱུན་རིང་པོ་ཅིག་འོས་ཤོག་ནང་ལོགས་ལ་ཡ་འོས་ཤོག་ལ་ཆ་ཤས་ལེན་མེད་གོ་ཐོས་ཐོབ་པ་ལ། ད་ཕྱིས་སུ་ད་ཅིག་སོ་སོ་གི་ཡང་མི་ཡག་པོ་དེ་ཚོ་སླེབས་ཡ་ལ་གལ་ཆེན་པོ་རེད་བསམ་བྱས་ད་ཨ་ཡོད་ནང་གི་ག་ལབ་དགོས་རེད་པས། ད་གཏེ་པོའི་ནང་གི་ཟུག་བཟང་ཟེར་གོ་མ་རེད། དེ་འདྲའི་འདྲ་བོ་བྱས་ནས་ད་ག་ད་ཕ་གིར་ཡོད་པའི་ནང་ལོགས་ནས་ཅིག་གདམ་དགོས་ཀྱི་ཡོད་རེད་བ། དེ་འདྲའི་འདྲ་བོ་བྱས་ནས་ཆ་ཤས་ལེན་པ་ཡིན་རེད་བ། ད་ག་ད་དོན་དག་རྡོག་རྡོག་འདི་དཔེ་ཆ་བཞག་ན་ཆོལ་ཁ་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་གལ་ཆེ་ཤོས་དེ་གཅིག་སྒྲིལ་དང་མཐུན་ལམ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་མེད་པ་ཡིན་པ་ཡིན་ན་ད་དེའི་གསེང་ནས་ཡ་རྒྱ་མིས་འཛུལ་བྱས་ང་ཚོ་ནང་ཁུལ་ཆིག་སྒྲིལ་གཏོར་བཤིག་བཏང་ཡ། མཐུན་སྒྲིལ་གཏོར་བཤིག་བཏང་ཡ། འཐབ་རྩོད་གཏོར་བཤིག་བཏང་ཡ། སྒྲིག་འཛུགས་གཏོར་བཤིག་བཏང་ཡ་དེ་ཡོང་བསྡད་དུས་ཙམ་པ་ད་ཆོལ་ཁ་གསུམ་གྱི་སྤྱི་འཐུས་ཀྱི་ཡིན་གཅིག་མིན་གཅིག་སླེབས་དགོས་ཀྱི་ཡོད་པ་ཡིན་ན་ཡང་། དེ་ཡང་སླེབས་སྟངས་སླེབས་འདུག་སླེབས་སྟངས་ཐབས་ཤེས་དེ་མི་འདྲ་བ་མང་པོ་དེ་འདྲ་ཡོད་རེད་བསམ་གྱི་འདུག་སྔོན་མ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཡིན་པ་བྱས་ན་ས་གནས་མི་འབོར་ལ་གཞིགས་པའི་སྤྱི་འཐུས་ཡོང་སྟངས་ཟེར་ཡ་ཅིག་དེ་དཔེ་སྙིང་རྗེ་པོ་མཐོང་གི་ཡོད། ད་ཡིན་ན་དེ་ལབ་པ་ཡིན་པ་ཡིན་ན་ང་ཡོང་ཁུངས་དེ་དབུས་གཙང་ཅིག་ཆགས་དུས་ཙམ་པ་ཡང་དེ་ངས་བདེ་པོ་མེད་པ་རོ་ཞིག་མཐོང་གི། གང་ཡིན་ཟེར་ན། བསམ་ཚུལ་འདི་བཤད་ཡོང་དུས་ཙམ་པ་དེ་བྱས་ན་དབུས་གཙང་ལ་ཁེ་བཟང་རག་འགྲོ་རུ་དབུས་གཙང་མི་འབོར་མང་ང་ཡོད་རེད་ཟེར་ཏེ་ལབ་ཡོང་གི་རེད་བ། ལབ་དུས་ཙམ་པ་ང་དབུས་གཙང་ནས་གླེང་སྐྱོར་བྱེད་ཀྱི་ཡང་བསམ་ཚུལ་འདི་བཤད་ཡོང་ན་ཏོག་ཙམ་མ་བདེ་བ་རོ་ཅིག་ཡོང་གི་འདུག་མ་གཏོགས་གཞི་རྩའི་གཞོན་ནུ་ལྷན་ཚོགས་ཀྱི་སྔོན་མ་བསམ་ཚུལ་བཏོན་ཡ་དེ་གང་ལ་ཤུགས་ཞེ་པོ་ཅིག་བརྒྱབ་རེད། ད་ང་ཚོའི་གོང་གོང་ལ་རེད་དེ་བསམ་ཚུལ་སྙིང་རྗེ་པོ་ཞེ་པོ་ཅིག་འདུག་དེའི་ནང་ལོགས་ནས་བསམ་ཚུལ་ཁ་ཤས་རྗེས་སུ་འགྱུར་བ་ཕྱིན་ཡོད་རེད། འོ་ད་དེ་ལ་སོགས་པ་དེ་འདྲའི་སྤྱི་བཏང་བསམ་ཚུལ་ཁ་ཤས་དེ་འདྲ་ཡོད་ང་ལ་ཡ། ད་ཡིན་ནས་གཅིག་དེ་ཞུས་ན་དྲན་སོང་། ད་དེ་ཚོའི་སྒང་ལ་ཡ་ཤུགས་འདྲ་བོ་ཞིག་བརྒྱབ་བསྡད་པ་ན་གྲུབ་འབྲས་ཐོན་གྱི་རེད་བསམ་གྱི་མི་འདུག་སོང་ཙང་གཅིག་ནུས་པ་འཕྲོ་བརླག་ར་ཞིག་མཐོང་བསྡད་ཀྱི་འདུག་ངས། རེད་རེད། ད་ད་ལྟ་ལམ་བཟང་ལགས་འདྲ་བོ་ཡིན་ན་ད་ལྟ་ཨ་རི་ལ་ཡོད་རེད། ཨ་རི་གི་སྤྱི་འཐུས་ཀྱི་ལ་ཅིག་བཞེངས་ཀྱི་ཡོད་རེད། དཔེར་ན་ཨ་རི་དང་ཡུ་རོབ་འདྲ་བོ་ཡིན་ན་ང་ཚོ་སྤྱི་འཐུས་ཀྱི་འོས་མི་གཉིས་མ་གཏོགས་ཡོད་མ་རེད། རྒྱ་གར་འདྲ་བོ་ཡིན་ན་གྲངས་ཀ་མང་པོ་ཞེ་པོ་ཞིག་ཡོང་གི་ཡོད་རེད། ད་འདི་ནང་སྒང་ལ་ད་དགོངས་ཚུལ་གསུང་མཁན་དང་དེ་འདྲས་དང་སྙན་ཐོ་འདོན་མཁན་མང་པོ་བྱུང་གི་ཡོད་རེད། དེ་ཚོ་སྒང་ལ་རྗེས་མ་ཡང་ཕྱག་ལས་གནང་ཡ་དང་དགོངས་པ་བཞེས་ཡ་དེ་འདྲས་ཀྱི་བསམ་བློ་ཞིག་ཡོད། རྒྱུ་མཚན་གཙོ་བོ་གཅིག་ འདི་ཞུ་བ་ཡིན་པས་ན་ད་ང་ཚོ་གི་རྒྱ་གར་གྱི་མི་འབོར་དེ་བརྒྱ་ཆ་55དང་ཨ་ནི་ཕྱི་རྒྱལ་45ཆགས་འདུག་ལབ་ཀྱི་གནས་སྟངས་དེ་ད་ཡོངས་གྲགས་ཆགས་བསྡད་ཀྱི་ཡོད་རེད། འདི་གི་འགྱུར་བ་དེ་ཚོའི་མི་འབོར་གྱི་འགྱུར་བ་དེ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། དེ་ཚོའི་ཐོག་ལ་ཡང་བསམ་བློ་བཏང་སྟངས་འདྲ་ག་འདྲ་ཡོང་གི་འདུག་རེད། ད་དངོས་གནས་འདྲ་བོ་བྱས་པ་ཡིན་པས་ན་ལྷོ་བྱང་ཨ་མི་རི་ཀ་དང་ཡོ་རོབ་ཁུལ་ལ་ཡ་སྤྱི་འཐུས་ཀྱི་གྲངས་འབོར་སྤར་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། དངོས་གནས་བྱས་པ་ཡིན་པས་ན། ད་ད་ལྟ་བར་དུ་འདུག་སེ་མར་ཕྱི་བལྟས་ཅིག་ཀློག་པ་ཡིན་ན་སྤྱི་འཐུས་ཀྱི་ལ་ཡ་མི་མང་གི་བསམ་ཚུལ་ཤུགས་ཆེ་ཤོས་དེ་སྤྱི་འཐུས་དེ་ཚོ་ས་གནས་ས་ཐོག་ལ་སླེབས་ཐུབ་ཀྱི་མི་འདུག་མང་ཚོགས་དང་འབྲེལ་བ་ཡོང་གི་མི་འདུག་ཟེར་ཡ་དེ་བསམ་ཚུལ་དཔེ་ཤུགས་ཆེན་པོ་རེད། ད་གཅིག་ནས་ཡང་ན་མིན་ན་སྤྱི་འཐུས་དེ་གི་ངོས་ནས་བློས་གཏོང་ཞེ་པོ་ཅིག་བྱས་བྱས་དུས་ཚོད་མང་པོ་ཞེ་པོ་ཅིག་བློས་གཏོང་བྱེད་དགོས་ཀྱི་ཡོད་རེད་ད། ད་ཨ་མི་རི་ཀ་འདྲ་བོ་ཡིན་པ་ཆ་བཞག་ན་སྤྱི་འཐུས་དེ་ཚོ་ལ་ཡང་ནམ་རྒྱུན་ནས་ཁོ་གླ་ཆ་ཟེར་ཡ་རེད། དེ་འདྲས་ཀྱི་དེ་འདྲས་གང་ཡང་མེད་དུས་ཙམ་པ་ད་སོ་སོ་དུས་ཚོད་མང་ཆེ་སོ་སོ་རང་གིས་བཏོན་བྱས་འགྲོ་དགོས་ཀྱི་རེད་བ། ད་སྤྱི་འཐུས་ལྷན་ཚོགས་རང་གི་བཀོད་ཁྱབ་ཀྱི་ཐོག་ནས་དེ་འདྲས་འགྲོ་ཡ་དེ་ཞེ་དྲག་ཡོད་ས་མ་རེད། ད་སོ་སོ་རང་གིས་སེམས་ཐག་བཅད་བྱས་དཔེ་ཆ་བཞག་ན་ས་གནས་གཅིག་ལ་ཡ་འཚམས་གཟིགས་འགྲོ་དགོས་བསམ་པ་ཡིན་ན་འགྲོ་མ་ཐུབ་པ་དེ་འདྲས་གང་ཡང་ཡོད་མ་རེད། ད་ཡིན་ནའི་གལ་ཆེ་ཤོས་དེ་སོ་སོ་གི་དུས་ཚོད་བཏང་དགོས་རེད། འགྲོ་སོང་དེ་སོ་སོས་བཏང་དགོས་བྱེད་སྲིད་ཀྱི་རེད་བ། དེ་འདྲས་ཀྱི་ཐོག་ནས་ནུས་པ་བཏོན་དུས་ཙམ་པ་ཨ་ནི་མ་ཁྱབ་པ་དེ་འདྲས་ཡོང་གི་ཡོད་པ་འདྲ། ད་ང་འདྲ་བོ་ཡིན་པ་ཆ་བཞག་ན་ད་རེས་སྤྱི་འཐུས་ལ་ལངས་པ་ཡིན་ན་ཁ་སང་ངས་ཁས་ལེན་ཞུས་ཟིན་པ་ཡིན། དུས་ཡུན་ལོ་5འི་ནང་ལོགས་ལ་ཡ་ས་གནས་ཚང་མ་ལོགས་ལ་ཡ་ཉུང་མཐར་ཐེངས་མ་གཉིས་བཅར་ཐུབ་པ་བྱེད་ཀྱི་ཡིན། དེ་ངས་ཁས་ལེན་ཞུས་པ་ཡིན། དེ་ང་ཏན་ཏན་བྱེད་ཐུབ་ཀྱི་ཡོད། ད་བློས་གཏོང་བྱེད་ཡ་རེད་བ། དུས་ཚོད་དང་དཔལ་འབྱོར། ད་གལ་སྲིད་ང་ཚོ་སྤྱི་འཐུས་མང་རུ་བཏང་པ་ཡིན་པ་ཡིན་ན་དཔེ་ཆ་བཞག་ན་ཁེ་ན་ཌའི་ཁུལ་ལ་སྤྱི་འཐུས་གཅིག་དང་ཨ་མི་རི་ཀའི་ཁུལ་ལ་ཡ་སྤྱི་འཐུས་གཉིས་ཙམ་ཞིག་ཉུང་མཐར་རེད་བ། དེ་འདྲས་ཅིག་བྱུང་པ་ཡིན་པ་ཡིན་ན་ཡང་འཚམས་གཟིགས་དང་དེ་ཚོ་འགྲོ་དུས་ཙམ་པ་མང་ཚོགས་ལ་ཡ་འབྲེལ་བ་དང་དེ་ཚོ་རྦད་དེ་ཡག་ག་ཉར་ཐུབ་རེད་བ། དེ་ནི་མང་ཚོགས་ཀྱི་བསམ་ཚུལ་ཡག་ག་གོ་ཚུད་ཀྱི་རེད། མང་ཚོགས་ཀྱི་གནས་སྟངས་ཡག་ག་གོ་ཚུད་ཀྱི་རེད། དེ་ལ་དཔག་པའི་ལས་ཀ་མང་ང་བྱེད་ཐུབ་ཀྱི་རེད་བ། རེད་རེད། ཨ་ནི་ཡང་ད་ལྟ་བོད་པའི་སྤྱི་འཐུས་ཚོ་ལ་དམིགས་བསལ་གྱི་ལས་འགན་གཅིག་ད་བོད་དོན་ཞུ་གཏུག་གནང་ཡ་དང་། ཨ་ནི་གནད་ཡོད་མི་སྣ་མཇལ་འཕྲད་གནང་ཡ་དང་དེ་འདྲས་ཅིག་ཡོང་གི་ཡོད་རེད། འདས་པའི་གི་ད་ལོ་མང་པོ་ཞིག་ལ་ཕར་བལྟས་པ་ཡིན་ན། སྤྱི་འཐུས་རྣམ་པ་གིས་འདི་ཚོ་གི་ཕྱག་ལས་དེ་ག་འདྲ་ག་ཚོད་ཞིག་གནང་ཐུབ་ཡོད་ན་བསམ་གྱི་དྲི་བ་ཡོང་གི་འདུག་དེ་འདྲས་ཡིན་དུས། ཁྱེད་རང་གིས་ཡང་དམིགས་བསལ་དེ་ཚོ་སྒང་ལ་ཅིག་དོ་སྣང་འདྲ་བོ་དང་ཅིག་མ་འོངས་པ་དེ་ཆགས་པ་ཡིན་པས་ན་དེ་ཚོ་སྒང་ལ་དགོངས་པ་བཞེས་སྟངས་དེ་ག་འདྲ་ཡོང་གི་འདུག་ད་ལྟ་ཅིག་བོད་དོན་ཞུ་གཏུག་དང་འབྲེལ་བའི་ལས་ཀ་མང་ཆེ་ཅིག་ད་ལྟ་འདུག་སེ་བར་དུ་ཕྱི་བལྟས་ལོག་བྱས་ཅིག་ལྟ་བསྡད་པ་ཡིན་ན། ཧ་ལམ་ཆ་ཚང་འདྲ་བོ་ཅིག་གི་ད་ལྟ་དེ་སྐུ་ཚབ་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འགན་འཁུར་བྱས་བྱས། ཨ་ནི་སྤྱི་འཐུས་ཚོ་དེ་ལ་ཡ་ཅིག་ཁོང་ཚོས་བྱེད་པའི་སྐབས་ལ་ཡ་མཉམ་ཞུགས་བྱས་པ་དེ་མ་གཏོགས་སྤྱི་འཐུས་སྒེར་གྱི་ངོས་ནས་དེ་འདྲའི་ཤུགས་ཆེན་པོ་ཅིག་བྱས་པ་མཐོང་མ་སོང་། ད་ཡིན་ནའི་དཔེ་ཆ་བཞག་ན་ང་ཚོའི་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་འདྲ་བོ་མཚོན་པ་ཡིན་པ་ཡིན་ན་ཡང་ཁོ་རང་ས་གནས་ས་ཐོག་གི་དཔོན་རིགས་ཁ་ཤས་དང་ང་ཚོ་གྲོས་ཚོགས་འཐུས་མི་ཁ་ཤས་དང་འབྲེལ་བ་ཡག་པོ་ཡོད་པའི་ཆ་ནས་ཡང་དེ་འདྲས་ཀྱི་ཆ་ནས་ཏན་ཏན་ཕན་ཐོགས་བྱུང་བ་དེ་འདྲས་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ནའི་ད་མ་འོངས་པ་དེ་འདྲས་ཀྱི་ཐོག་ལ་ཡར་རྒྱས་བཏང་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ད་ག་ནང་བཞིན་དེ་ཚོ་ཡར་རྒྱས་བཏང་ཡག་ལ་ཡ་གཙོ་ཆེ་ཤོས་དེ་སྤྱི་འཐུས་དེ་གིས་ང་རང་ཚོ་བོད་པ་ཚང་མ་ལ་ཁྱབ་ཐུབ་པ། བོད་པ་ཚང་མ་འཆམ་པོ་མཐུན་པོ་ཡག་པོ་ཅིག་ཉར་ཐུབ། འབྲེལ་བ་ཡག་པོ་ཅིག་བཙུགས་ཐུབ་ཡིན་པ་ཡིན་ན། ཨ་མི་རི་ཀ་གི་ད་དེ་ཚོ་གི་ཆབ་སྲིད་ཀྱི་འགྲོ་སྟངས་མང་པོ་ཞིག་ཅིག་གྲོས་ཚོགས་འཐུས་མི་ཙམ་ཡིན་དགོས་མ་རེད། ས་གནས་ས་ཐོག་ལ་ཡ་དཔོན་རིགས་མང་པོ་ཡོད་རེད་བ། དེ་ཚོ་ཡ་ཐེམ་པ་རིག་འཛིན་གྱི་བརྒྱུད་བྱས་གནད་དོན་དེ་འདྲ་འགྲོ་དགོས་ཡ་དེ་འདྲ་ཡོད་རེད། དེ་ཚོ་ཐོག་ལ་ཡ་ས་གནས་ཀྱི་མི་མང་དེ་གའི་མཐུན་པོ་ཡོད་པ་ཡིན་ན་ས་གནས་ཀྱི་མི་མང་གི་འོས་ཤོག་དེ་གཅིག་ལ་བསྒྲིལ་ད་ས་གནས་ཀྱི་དཔོན་པོ་བཀུག་ཐུབ་ཡ་ཡིན་པ་རེད། ས་གནས་ཀྱི་དཔོན་པོ་བཀུག་ཐུབ་པ་ཡིན་པ་ན་ས་གནས་ས་ཐོག་ཁོ་རང་ལ་ལས་ཀ་མང་པོ་ཞེ་པོ་ཅིག་སྒྲུབ་ཐུབ་ཀྱི་རེད། དེ་ནི་རང་བཞིན་གྱིས་ས་གནས་ཀྱི་བོད་པ་དེ་གའི་ནུས་པ་ཆེན་པོ་ཆགས་རེད། དཔེ་ཆ་བཞག་ན་ནིའུ་ཡོག་ནང་དུ་ཡིན་པ་ཆ་བཞག་ན་བོད་པའི་མི་འབོར་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་མི་འབོར་ལ་དཔག་པའི་ང་ཚོ་གི་ནུས་པ་སྟོན་ཡ་ཡོད་རེད་པས་ཟེར་ན་ཡོད་རེད། ཡིན་ན་ད་ལྟ་བར་དུ་ཆབ་སྲིད་ཀྱི་ཐོག་ནས་ནུས་པ་བཏོན་བྱས་ཁེ་ཕན་རག་འདྲ་ཡ་ཞེ་པོ་ཞེ་པོ་ཅིག་བྱུང་ཡོད་མ་རེད་ད་ལྟ་བར་དུ། སོང་ཙང་དེ་འདྲའི་གི་ཐོག་ལ་ང་ཚོས་བསམ་བློ་གཏོང་ཡ་ཏན་ཏན་ཡོད་རེད་བསམ་གྱི་འདུག་རེད་རེད། ད་ཡང་ང་ཚོ་ཕྱོགས་གཞན་པ་ཞིག་ནས་བསམ་བློ་བཏང་བ་ཡིན་ན་ཨ་རི་གི་ཆབ་སྲིད་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། རྒྱ་ནག་གི་ཆབ་སྲིད་དེ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། ཨ་ནི་སྤྱི་ལོ་2008རེད། 2012ནས་བྱས་རྒྱ་ནག་གིས་བོད་ལ་འཛིན་པའི་སྲིད་བྱུས་འདི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད། ད་ཕལ་ཆེར་ལམ་སང་ལ་ད་ཚང་མ་གིས་མཁྱེན་བཞིན་པ་རེད། བཅའ་སྡོད་སློབ་གྲྭ་རེད། ཨ་ནི་ད་ལྟ་གི་མི་རིགས་ཀྱི་སྲིད་བྱུས་རེད། སྲིད་བྱུས་མང་པོ་ཞེ་པོ་ཅིག་གང་ཅིག་དཀའ་ངལ་འཕྲད་ཡ་ད། མི་རིགས་དང་རྒྱལ་ཁབ་སྐོར་རྩ་བརླག་བཏང་ཡ་གི་གནས་སྟངས་དང་གནད་དོན་དང་འབྲེལ་བའི་གི་སྲིད་བྱུས་མང་པོ་ཞིག་རྒྱ་ནག་གིས་ད་ལྟ་ལག་བསྟར་བྱེད་བསྡད་ཀྱི་ཡོད་རེད། དེ་ཚོ་གི་ཐོག་ལ་དམིགས་བསལ་གྱི་ཤུགས་རྒྱག་ཡ་ག་རེ་འདྲ་ཞིག་ཡོད་དགོངས་ཀྱི་འདུག་ཨ་ནི་མ་འོངས་པ་ཡང་ཅིག་ཁྱེད་རང་ཕ་གི་ལ་འོས་འདེམས་བྱུང་བ་ཡིན་ན་ཡང་དེ་སྒང་ལ་དམིགས་བསལ་གྱི་ནུས་པ་སྟོན་ཡ་འདྲ་ཡོད་དགོངས་ཀྱི་ཡོད་ན། ད་བཅའ་སྡོད་སློབ་གྲྭ་དང་འདིའི་སྐོར་ལ་ཡང་ང་ཚོས་གལ་ཆེ་ཤོས་དེ་དྲིལ་བསྒྲགས་ཤུགས་ཆེ་ཙམ་བྱེད་ཡ་དེ་གཅིག་རེད་ཤག་རེད་བ། དྲིལ་བསྒྲགས་ཤུགས་ཆེ་ཙམ་བྱེད་ཡ་གཅིག་དང་མཉམ་དུ་ད་ཁ་ཡོད་ལག་ཡོད་དེ་ང་ཚོས་འདུག་སེ་ལྟ་བ་ཡིན་པ་ཡིན་ན་ཁྱེད་རང་ཕལ་ཆེར་ཡོ་རོབ་ཁུལ་ལ་ཡོད་མཁན་ཅིག་གང་ལ་གང་འཚམ་དེ་འདྲ་ཡིན་གྱི་རེད་བསམ་གྱི་འདུག་ང་ཚོ་ཨ་མི་རི་ཀ་ལྟ་བུ་ལ་ཡིན་པ་ཆ་བཞག་ན། ང་ཚོ་གི་སྤུ་གུ་དེ་ཚོ་གི་བོད་སྐད་རྒྱག་ཡ་དེ་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། བོད་སྐད་ཤེས་ཀྱི་ཡོད་ན་རྒྱག་ཡ་ཁག་པོ་ཡོད་རེད། མང་པོ་ཞིག་ད་བོད་སྐད་ཤེས་ཀྱི་ཁོ་རང་མ་རེད། ཐ་ན་ཅིག་དུ་བ་སྤུ་གུ་དེ་ལོ་7-8སླེབས་ཚོ་དེ་ཚོ་བཀྲ་ཤིས་བདེ་ལེགས་ལབ་ཐུབ་ཙི་འདྲ་བོ་ཅིག་མ་གཏོགས་ཁྱེད་རང་མིང་ག་རེ་ཡིན་པ་ལབ་ནས་ཧ་གོ་གི་མ་རེད། སོང་ཙང་དེ་ཚོ་ང་ཚོས་བདག་པོ་ཅིག་མ་བརྒྱབ་པ་ཡིན་པ་ཡིན་ན་མ་འོངས་པ་བོད་པའི་འཐབ་རྩོད་འདི་ལོ་5འི་ནང་ལ་སེལ་སྲིད་ཀྱི་རེད། ལོ་10འི་ནང་ལ་སེལ་སྲིད་ཀྱི་རེད། ལོ་50ལྷག་སྲིད་ཀྱི་རེད། ལོ་50ཙམ་ལྷག་པ་ཡིན་པ་ཡིན་ན་དེ་སྐབས་དེ་དུས་ཀྱི་བོད་པའི་འཐབ་རྩོད་དེ་འགན་འཁུར་མཁན་ད་ལྟའི་སྤུ་གུ་དེ་གས་ཆགས་བསྡད་དུས་ད་ལྟའི་སྤུ་གུ་དེ་གས་བོད་སྐད་ཙམ་ཡང་མ་ཤེས། བོད་པའི་ལ་རྒྱ་དང་ཞེན་ཁོག་དང་དེ་འདྲའི་རྩ་ནས་མེད་མཁན་ཅིག་ཆགས་པ་ཡིན་པ་ཡིན་ན་དེ་ནི་དཔེ་མི་སྲིད་ཀྱི་ཉེན་ཁ་ཚ་བོ་ཆགས་འགྲོ་གི་འདུག་བ། སོང་ཙང་ང་ཚོས་ད་བོད་ནང་ལོགས་ལ་ཞེ་པོ་ཅིག་གི་ནུས་པ་བཏོན་གྱི་ཡོད་ན་མེད་ན་བཙན་བྱོལ་ནང་ལོགས་ལ་ཡང་ང་ཚོས་ས་གནས་ས་ཐོག་ལ་ཡང་བོད་ཀྱི་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་བོད་པའི་གི་ཕ་མ་ཚོ་གི་སྤུ་གུ་ལ་ཡང་བོད་སྐད་བོད་ཡིག་བསླབ་ཡ་རེད། སྤུ་གུ་ཚོ་ལ་ཡང་དངོས་སུ་ད་ཅིག་བོད་སྐད་བོད་ཡིག་བསླབ་ཡ་དང་དེ་ཚོ་ཡར་རྒྱས་བཏང་ཡ་རེད། དེ་ཚོ་ལ་ཡང་ཅིག་བསམ་བློའི་གོ་རྟོགས་སྤེལ་ཡ་དང་བསམ་བློ་ལ་བསྒྱུར་བཅོས་བཏང་ཡ་དང་རྒྱལ་ཞེན་གྱི་བསམ་བློ་བསྐྲུན་ཡ་དང་རིགས་ཞེན་གྱི་བསམ་བློ་བསྐྲུན་ཡ་དང་དེ་འདྲའི་གི་ཐོག་ལ་ཡང་ཏན་ཏན་ནུས་པ་མང་པོ་བཏོན་ཡ་དང་བཏོན་ཐུབ་ཀྱི་རེད་བསམ་གྱི་འདུག་ད་བོད་ནང་ལོགས་ལ་མཚོན་པ་ཡིན་ན་ཡང་དེང་སང་རྩ་བའི་རྒྱ་ནག་གི་ཅིག་གི་ཆབ་སྲིད་ཀྱི་འགྲོ་ཕྱོགས་ཅིག་གི་ཐོག་ནས་གཏོར་བརླག་ཤུགས་ཆེན་པོ་བཏང་གི་ཡོད་རེད། དེ་ལ་ཡང་བོད་པ་སྒེར་རེ་ཟུང་རེ་ཟུང་གིས་དེ་འདྲའི་ལས་ཀ་སྙིང་རྗེ་བོ་འདྲ་བོ་བྱས་བྱས་ཅིག་སོ་སོས་སོ་སོའི་དཀའ་ལས་བརྒྱབ་བྱས་དོ་སྣང་བྱེད་མཁན་དང་སོ་སོས་སོ་སོའི་དཀའ་ལས་བརྒྱབ་བྱས་སྤྱི་ཚོགས་ནང་ལོགས་ལ་ཡང་བོད་སྐད་བོད་ཡིག་སྦྱང་དགོས་ཡ་དང་དེ་འདྲའི་ཐོག་ལ་ཤུགས་སྣོན་རྒྱག་དགོས་ཡ་བྱེད་མཁན་ཨ་ནི་སྒང་ནས་མཁས་པ་ནས་འོག་ནས་མི་སེར་དཀྱུས་མ་བར་དུ་དེ་འདྲའི་ཐོན་ཡོང་མཁན་དེ་འདྲའི་འདུག་བ། དེ་ཚོས་གང་ལ་གང་འཚམ་ཕན་ཐོགས་ཡོད་ཀྱི་རེད་བསམ་གྱི་འདུག་རེད་རེད། ད་ལྟ་གོང་ལ་ད་ལྟ་ངོ་སྤྲོད་ནང་ལོགས་ལ་ད་ལམ་སང་ལགས་ཀྱིས་ཡར་ཀླུང་སེན་ཊར་ངོས་ནས་ཕྱག་ལས་གནང་། ཡར་ཀླུང་སེན་ཊར་གྱི་ཕྱག་ལས་གཙོ་བོ་དེ་ག་རེ་གནང་དགོས་དེ་ང་ཚོ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་ཞུ། ཡར་ཀླུང་གིས་ང་ཚོ་ད་ལྟ་གཟའ་མཇུག་ལ་ཡ་བོད་པའི་སྤུ་གུ་ཚོ་ལ་ཡ་བོད་ཡིག་བསླབ་ཡ་དེ་རེད། བོད་པའི་སྤུ་གུ་ཚོ་ལ་ཡ་བོད་ཡིག་བསླབ་ཡ་བྱས་ཨ་ནི་ཞར་དང་ཞོར་ལ་གཞས་དང་དེ་ཚོ་བསླབ་ཀྱི་ཡོད་རེད། ད་ཡིན་ན་གཙོ་ཆེ་ཤོས་དེ་བོད་སྐད་བོད་ཡིག་བསླབ་ཡ་དེ་ང་ཚོས་ཤུགས་རྒྱག་གི་ཡོད། གཞས་བསླབ་མཁན་དེ་འདྲས་ད་ང་ཚོ་ནིའུ་ཡོག་ནང་ལ་ཡང་ཁ་ཤས་ཡོད་རེད། ཟུར་ལ་ཡ་གཞས་གཅིག་པོ་བསླབ་བསྡད་མཁན་དེ་འདྲས། ད་གལ་ཆེ་ཤོས་དེ་བོད་སྐད་དང་བོད་ཡིག་དེ་ད་ང་ཚོས་ནམ་རྒྱུན་མི་ཚང་མ་ལབ་ཀྱི་རེད། བོད་སྐད་བོད་ཡིག་དེ་བོད་མིའི་བླ་སྲོག་རེད་ཟེར་ནས་ལབ་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད། ཡིན་ནའི་ལག་ལེན་ལ་བསྟར་མཁན་དེ་དཔེ་ཉུང་ཉུང་རེད་ཤག་སོང་ཙང་དེའི་ཐོག་ལ་ཡང་ང་ཚོས་བོད་སྐད་བོད་ཡིག་བསླབ་ཡ་ལ་ཡང་ཤུགས་རྒྱབ་དང་རྒྱབ་བཞིན་པ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད། རེད་རེད། ད་ང་གཉིས་ཕར་དེ་བགྲོ་གླེང་དེ་རང་རྐྱ་ཕར་འགྲོ་བ་ཡིན་པ་ཡིན་ན། ད་སྤྱི་ཡོངས་ཀྱི་ང་ཚོ་བོད་པ་སྤྱི་ཚོགས་ནང་ལ་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། ད་ང་ཚོ་སྤྱི་འཐུས་གྲོས་ཚོགས་དེ་ད་ད་ལྟའི་ཆ་ལ་ཁག་གཉིས་འདྲ་ཞིག་ཁེལ་བསྡད་ཀྱི་ཡོད་རེད་བ། དེ་ཡོད་དུས་ཨ་ནི་ང་ནམ་རྒྱུན་རོགས་པ་མཉམ་དུ་སྐད་བཤད་ན་ང་ཚོ་གཞོན་སྐྱེས་མང་ཙམ་ཡོང་དགོས་འདུག་ཟེར་བ། ཨ་ནི་གཞོན་སྐྱེས་ཚོ་སླེབས་པ་ཡིན་པས་ན་ཕ་ཕྱོགས་ཀྱི་སྒྲོམ་གཞི་དེ་ལ་འགྱུར་བ་ཞིག་ཐེབས་ཡ་དང་། དེ་འདྲས་ཀྱི་རེ་བ་ཞིག་ཡོང་གི་འདུག་ལ། སྤྱི་བཏང་དམངས་གཙོ་ལབ་དེ་ག་དུས་ཡིན་ནའི་དེ་འདྲས་ཞིག་ཡོང་གི་ཡོད་རེད། ཡིན་ན་ཡང་ང་ཚོ་གི་སྒྲོམ་གཞི་དེ་ལ་འགྱུར་བ་ཡང་མ་འདྲ་བ་ཅིག་ཐོག་ནས་ཅིག་ཡོང་བ་ཅིག་ཡོད་པ་ཅིག་དགོངས་ཀྱི་འདུག་བས། དཔེར་ན་ལྟ་གྲུབ་ཀྱི་ཐོག་ནས་ཡོང་སྲིད་པ་རེད། བསམ་བློ་གི་ཐོག་ནས་ཡོང་སྲིད་པ་རེད། ཅིག་ཡོང་སྟངས་ཅིག་ཡོད་རེད་བ། དེ་ཚོ་ལ་ཁྱེད་རང་ཕར་འགྲོ་བ་ཡིན་ན་ཁྱེད་རང་གིས་ཡང་ག་རེ་གནང་ང་ཡོད་རེད་དགོངས་ཀྱི་འདུག་ད་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཐོག་ནས་འགྱུར་བ་འགྲོ་ཐུབ་ཀྱི་རེད་བསམ་གྱི་མི་འདུག་ད་ལྟའི་ཆ་ལ་འགྲོ་དགོས་ཡ་ཅིག་མཐོང་གི་མི་འདུག་རེད་བ། ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཆ་ནས་འགྲོ་ཡ་མེད། ངས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཁོ་འགྲོ་ཡ་མེད་མཁན་ཅིག་དང་འགྲོ་ཐུབ་ཡ་མེད་མཁན་ཅིག་ལ་ཡ་དེ་ཅིག་ཤུགས་འདྲ་བོ་རྒྱབ་རྩོད་གླེང་འདྲ་བོ་བྱས་བསྡད་པ་ཡིན་ན་དེ་བྱེད་མཁན་གཅིག་པོ་གི་ད་དཔེ་ཆ་བཞག་ན་ངས་འདྲ་བོ་བྱས་པ་ཡིན་ན་ང་གཅིག་པོ་གི་དུས་ཚོད་འཕྲོ་བརླག་ཙམ་མ་རེད། སྐབས་དེ་དུས་གྲོས་ཚོགས་ཀྱི་ལས་རིམ་དང་མང་པོ་ཞེ་པོ་ཅིག་དུས་ཚོད་འཕྲོ་བརླག་འགྲོ་བསྡད་ཀྱི་རེད་བ། ནུས་པ་འཕྲོ་བརླག་འགྲོ་བསྡད་ཀྱི་རེད། སོང་ཙང་དེ་ཆབ་སྲིད་ཀྱི་ལངས་ཕྱོགས་ཆ་ནས་འགྱུར་བ་ད་ལྟའི་ཆ་ལ་འགྲོ་གི་རེད་བསམ་གྱི་མི་འདུག་ཨ་ནི་ད་ལྟའི་ཆ་ལ་འགྲོ་དགོས་ཡ་མཐོང་གི་མི་འདུག་རེད་བ། ད་ཡིན་པ་ཡིན་ན་ལས་དོན་བྱེད་ཕྱོགས་མང་པོ་ཅིག་གི་ཐད་ལ་ཡ། ད་ཅིག་ལོ་གཞོན་པ་ཚོ་འདྲ་བོ་ཡིན་པ་ཆ་བཞག་ན་དེང་དུས་ཀྱི་སློབ་སྦྱོང་དང་འབྲེལ་བའི་ཐོག་ནས་དེང་དུས་ཀྱི་དམངས་གཙོ་གི་རྒྱལ་ཁབ་ཁག་གི་ནང་ལོགས་ལ་ཡ་འགྲོ་སྟངས་འགྲོ་ལུགས་དང་འབྲེལ་བའི་ཐོག་ནས་དེ་འདྲས་ཀྱི་ཐོག་ནས་ཤེས་བྱ་མང་པོ་ཅིག་ཡོད་རེད། དེའི་ཐོག་ནས་ཆ་ཚང་ང་ཚོས་ཚང་གི་རེད་པས་ཟེར་ན་ཚང་གི་མ་རེད། དེ་ལས་དེ་འདྲས་ཀྱི་ཐོག་ནས་ཏན་ཏན་ལེགས་ཆ་ལེན་ཡ་དེ་འདྲས་ཡོང་གི་རེད་བསམ་གྱི་འདུག་གཅིག་དེ། གཉིས་དེ་གྲོས་ཚོགས་ཀྱི་ཐོག་ནས་གཞོན་སྐྱེས་དེ་འདྲས་མང་པོ་སླེབས་ཡ་དེ་གལ་ཆེན་པོ་རེད་དེ། གཞོན་སྐྱེས་ཚོ་ཡིན་པ་ཆ་བཞག་ནས་གཞོན་སྐྱེས་སླེབས་དགོས་འདུག་ཟེར་ནས་ཁ་ཐུག་ལམ་སང་གྲོས་ཚོགས་ནང་ལ་འཆམ་རྒྱག་རྒྱག་ག་མ་ཡོང་པ་བྱས་ནས། གཞོན་སྐྱེས་ཁོ་རང་ནམ་རྒྱུན་ཡོད་སའི་ས་ཆ་ག་པར་ཡོད་པ་ཡིན་ནའི་ཁོ་ཧྥ་རན་སི་ལ་ཡོད་ནའི་རེད། ཨ་མི་རི་ཀ་ཡོད་ནའི་རེད། རྒྱ་གར་ལ་ཡོད་ནའི་རེད། ནམ་རྒྱུན་ནས་ལ་གཞོན་སྐྱེས་སོ་སོ་ཡོད་སའི་ས་ཆ་དེ་ལ་ཡ་བོད་ཀྱི་གནད་དོན་གྱི་ཐོག་ལ་ཡ་ཅིག་འགན་ཅིག་ཁུར་བྱས་ལས་ཀ་ཅིག་བྱས་བཞག་པ་ཡིན་ན་རིམ་པས་རིམ་པས་ཡང་ཉམས་མྱོང་བསགས་ཡོང་གི་རེད་བ། ཡང་ཉམས་མྱོང་དེ་གལ་ཆེན་པོ་རེད། གཞོན་སྐྱེས་གལ་ཆེན་པོ་རེད་ལ་མཉམ་དུ་ཉམས་མྱོང་ཕྲན་བུ་ཅིག་ཡོད་དགོས་ཡ་གལ་ཆེན་པོ་རེད་མ་གཏོགས་ཉམས་མྱོང་ཅི་ཡང་མེད་མཁན་གྱི་གཞོན་སྐྱེས་ཅིག་གིས་ཞེ་པོ་ཅིག་གི་ཐོབ་རྒྱག་ཁེ་རྒྱག་ལ་དེ་འདྲའི་ཐོན་ཡོང་པ་ཡིན་ན་ཡང་དེ་གའི་ཉམས་མྱོང་མེད་དུས་ཙམ་པ་ལས་ཀ་དེ་འདྲའི་སྟོབས་སྐྱོ་ལོག་ཡ་གི་དེ་འདྲའི་ག་ལ་ཡ་ཡང་བསམ་ཚུལ་དེ་འདྲའི་གླེང་མི་སྲིད་པ་མ་རེད། འོ་འདི་བསམ་གྱི་འདུག་བྱས་ན་ལམ་སང་ལ་སོང་བ་ལ་ད་ལྟ་གི་ད་གནས་སྟངས་དེ་ཡུན་རིང་པོ་ད་ག་རང་བསྡད་ཀྱི་རེད་གསུང་གི་ཡོད་རེད་པས། དེ་འགྱུར་བ་དེ་མགྱོགས་པོ་ཅིག་ཡོང་ཐུབ་ཀྱི་མ་རེད། དེ་ག་འདྲ་རོ་ངོས་འཛིན་ག་འདྲ་རོ་ཞིག་གནང་དགོས་རེད། དཔེ་ཆ་བཞག་ན་ཆབ་སྲིད་ཀྱི་ལངས་ཕྱོགས་ཟེར་གྱི་ཡོད། སྤྱི་བཏང་གི་གྲོས་ཚོགས་ཀྱི་ལམ་ལུགས་འགྲོ་སྟངས་འགྲོ་ལུགས་དེ་ཚོ་ཞིག་ཟེར་གྱི་ཡོད། ད་ང་ཚོ་བོད་པ་ནང་ལོགས་ལ་སེམས་ཁུར་བྱེད་མཁན་མང་པོ་ཞིག་ཡོང་གི་འདུག་ང་ཚོ་གྲོས་ཚོགས་དེ་དབྱེ་བ་གཉིས་ལ་ཕྱེ་བསྡད་ཤག་དེ་ད་ཆོལ་ཁ་དང་འདི་གི་རྣམ་པ་ཤུགས་ཆེན་པོ་ཡོང་གི་འདུག་ལ་འདི་ད། ད་འདི་ད་ལྟའི་གི་ཡོང་རིམ་དེ་རྩ་བའི་ཁ་ཅིག་གིས་ལབ་ཡིན་ན་2016ནས་ལབ་གི་ཡོད་རེད། 2021ནས་ལབ་གི་ཡོད་རེད། ད་དེ་མེད་ད་མ་སོང་ན་ཡོང་རྒྱུ་མེད་དེ་འོག་དེ་ཡོད་པ་བྱས་ཆེ་ཡག་དེ་དེ་དུས་ཏོག་ཙམ་ཆེ་རུ་ཕྱིན་པའི་བཟོ་འདྲ་ཅིག་མ་གཏོགས། ངའི་བསམ་ཚུལ་བྱས་པ་ཡིན་ན་ད་ལྟའི་གི་ནང་ཁུལ་གྱི་རྙོག་དྲ་གཉིས་ཀྱི་ཡོང་ཁུངས་དེ། རྦད་དེ་ཡི་གེ་ལོ་མང་པོ་ལོ་20 30འི་གོང་གི་ན་ཚ་རྙིང་པ་ཅིག་དེ་ནས་མར་འཁྱེར་ཡོང་གི་འདུག་བ། ན་ཚ་རྙིང་པ་སྐབས་རེ་སྐབས་རེ་ན་ཚ་དེ་འོག་ལ་སྦས་བྱས་ཏེ་སྐབས་རེ་ན་ཚ་དེ་གོ་སྐབས་རག་དུས་ཡར་ཐོན་ཡོང་གི་འདུག་བ། དེ་འདྲའི་འདྲ་བོ་ཅིག་ངས་བསམ་ན་དེ་འདྲའི་ཚོར་ཡོང་གི་འདུག་དེ་སོང་དུས་ཙམ་པ་སྔོན་མ་ང་ཚོས་གཞོན་སྐྱེས་དེ་འདྲས་ཀྱི་ཐོག་ལ་ཡ་གཞོན་སྐྱེས་གླེང་བ་ཡིན་པ་ཡིན་ན་མང་པོ་སླེབས་ཡིན་ན་གནད་དོན་འདིའི་ཐོག་ལ་100%ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་གང་ཡིན་ཟེར་ན་གཞོན་སྐྱེས་ཏོག་ཙམ་བསམ་བློ་གུ་ཡངས་ང་ཡོད་རེད། ད་ཡིན་པ་ཡིན་ན་གཞོན་སྐྱེས་ཚང་མ་ལོག་འདི་འདྲའི་རེ་བ་ལབ་ན་དཀའ་ལས་ཁག་པོ་རེད་ཤག་བཤད་ཚོད་ཐིག་ཡ། སྤྱི་ཚོགས་ནང་ལོགས་ལ་ཡང་ནམ་རྒྱུན་ང་ཚོས་གཞོན་སྐྱེས་རེ་བ་རྒྱག་ས་དེ་འདྲ་ད་དེ་ཡག་པོ་ཞེ་པོ་ཅིག་འདུག་ཨ་བསམ་ས་དེ་འདྲའི། ང་ཚོ་སྔོན་མ་ནས་ལབ་ཀྱི་ཡོད། ད་ཁྱེད་རང་ཚོ་ལབ་ཡོད་རེད། ད་མ་འོངས་པ་གཞོན་སྐྱེས་སླེབས་སོང་ན་ཏན་ཏན་ཡག་པོ་ཆགས་རེད། གང་ཡིན་ཟེར་ན་གཞོན་སྐྱེས་ཚང་མ་TCPནང་ལོགས་ལ་ཡ་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་སྤྲིན་ནོར་མཉམ་དུ་ཟས་བྱས་བསྡད་བྱས་བྱས་པ་རེད། ད་ཡིན་ནའི་ཁོ་མར་TCPཐོན་ཀོ་ལེཇ་ཐོན་སྤྱི་ཚོགས་ནང་མར་ཅིག་ཐོན་ཅིག་འགན་འཁུར་མཁན་འདྲ་ཆགས་ཅིག་ཁོ་ག་ལེ་ག་ལེ་ཁ་ཤས་ཁ་ཤས་ཡང་ཅིག་ཁ་ཚ་པོ་ཞེ་པོ་ཅིག་འདི་ཡག་རུ་འགྲོ་རྒྱུ་ཚོ་ལ་སྡུག་རུ་འགྲོ་མཁན་དེ་འདྲའི་གཞོན་སྐྱེས་ཁ་ཤས་ཡོང་བསྡད་ཀྱི་འདུག་བ། ད་ཡིན་ན་སྤྱི་ཡོངས་ཀྱི་ཆ་ནས་གཞོན་སྐྱེས་སླེབས་ན་ཡག་པོ་ཡོད་རེད། གཞོན་སྐྱེས་དེ་ཚོ་ག་རེ་ཡིན་མིན་ལ་མ་ལྟོས་པར་སྔོན་མ་སྔོན་མ་གི་ན་ཚ་རྙིང་པ་དེ་ཁོ་ཚོ་ཀླད་པའི་ནང་ལ་གོ་བ་ཡིན་ནའི་སེམས་ནང་ལོགས་ལ་བསྡད་ཡོད་མ་རེད་བ། ད་རྒན་པ་དེ་འདྲ་ཁ་ཅིག་སྔོན་མ་སྔོན་མ་གི་ན་ཚ་རྙིང་པ་དེ་ཚོ་ཀླད་པའི་ནང་ལ་བསྡད་པ་ཙམ་དུ་མ་ཟད་སེམས་ནང་ལ་ཉར་བསྡད་དུས་ཙམ་པ་ཁོ་གོ་སྐབས་ག་དུས་ཡིན་ནའི་འདི་གི་བརྒྱུད་བྱས་ལངས་ཡོང་ཡ་ཞིག་དང་འདི་གི་ཤུགས་རྐྱེན་བསྐྲུན་ཡ་དང་འདི་གི་བསམ་བློ་བཏང་བྱས་ལས་ཀ་བྱེད་བསྡད་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་གཞོན་སྐྱེས་སླེབས་ཡིན་ན་དེ་ནང་ལ་ཏན་ཏན་ཕན་གྱི་རེད་བསམ་གྱི་འདུག་དེ་འདྲས་སོང་དུས་ད་ཅེས་དྲི་བ་ཞིག་དེ་ཡིན། ལམ་སང་ལ་དཔེར་ན་ཁྱེད་རང་འོས་འདེམས་བྱུང་བ་ཡིན་པ་ཡིན་ན། ཁྱེད་རང་གི་ངོས་ནས་ཕ་གི་སྤྱི་འཐུས་གྲོས་ཚོགས་ཡིན་ན་འགྲིག་གི་འདུག་བོད་ཀྱི་འཐབ་རྩོད་ཡིན་ན་འགྲིག་གི་འདུག་དེ་ལ་ལེགས་སྐྱེས་ཆེ་ཤོས་དེ་ག་རེ་ཕུལ་ཐུབ་ཀྱི་རེད་བསམ་གྱི་འདུག་ད་ང་འདྲ་བོ་ཆ་མཚོན་པ་ཡིན་པས་ན་ངས་བསམ་བློ་གཅིག་འདི་འཁོར་གྱི་འདུག་གྲོས་ཚོགས་ནང་ལོགས་ལ་ཡ་ད་ཚང་མ་ད་ཞུ་གི་མེད་དེ་ལས་ཁ་ཤས་ཁ་ཤས་ང་ཚོ་སྤྱི་འཐུས་གྲོས་ཚོགས་ཀྱི་ལས་རིམ་དང་བཅའ་ཁྲིམས་དང་དེ་གའི་ཆ་ཚང་ཅིག་ཡིན་རྒྱུ་དབྱིན་ཇི་ནང་ལོགས་ལ་ཡོད་རེད། དེ་ལ་དབྱིན་ཇི་ནང་ལ་བསྒྱུར་དེ་ཚོ་ཁ་ཅིག་ཏག་ཏག་མི་འདུག་ད་གཙོ་ཆེ་ཤོས་དེ་བོད་ཡིག་དང་བོད་སྐད་རང་ནང་ནས་འགྲོ་བསྡད་དུས་ཙམ་པ་དེ་བཅའ་ཁྲིམས་དང་སྒྲིག་གཞི་དང་དེ་ཚོ་གི་གོ་བ་ལེན་ཕྱོགས་ཏག་ཏག་ཅིག་མགོ་མ་ཚོས་པའི་ཐོག་ནས་འཐུས་ཤོར་ཏོག་ཙམ་ཏོག་ཙམ་ཕྱིན་པ་དེ་འདྲ་ངས་ཚོར་གྱི་འདུག་ཨ་ནི་ང་ཚོའི་ཕ་གིའི་ནང་ལོགས་ལ་ཡིན་རྒྱུ་སྤྱི་འཐུས་ནང་ལོགས་ནས་ད་ཚང་མ་ད་ཞུ་གི་མེད་དེ་ལ་ཁ་ཤས་ཁ་ཤས་དེ་བཅའ་ཁྲིམས་དེ་འདྲ་ཅིག་བློ་གོ་ཅིག་ཡག་པོ་ཅིག་ཚོད་ཀྱི་ཡོད་ན་མེད་ན་བསམ་ས་དེ་འདྲ་ཚོར་བ་ཡོང་བསྡད་ཀྱི་འདུག་ལས་དོན་བྱེད་ཕྱོགས་དང་བསམ་ཚུལ་སྤུངས་ཕྱོགས་དང་སྐབས་རེ་སྐབས་རེ་ཐག་གཅོད་བྱེད་ཕྱོགས་དང་སྐབས་རེ་སྐབས་རེ་རྙོག་དྲ་ཡོང་སྟངས་དེ་ཚོ་ལྟ་བ་ཡིན་ན། སོང་ཙང་དེ་འདྲས་ཀྱི་ཐོག་ནས་ང་འདྲ་བོ་ཡིན་པ་ཆ་མཚོན་པ་ཡིན་ན། གལ་སྲིད་ལས་ཀ་ཕ་གིར་ཕྱིན་རྗེས་ལས་ཀ་ག་རེ་བྱས་པ་ཡིན་ནའི་ཁོ་བཅའ་ཁྲིམས་དང་མ་འགལ་བ་ཅིག་ལས་དོན་བྱེད་ཕྱོགས་ཀྱི་ཁྲིམས་སྒྲིག་གཞི་དང་མ་འགལ་བ་ཅིག་གལ་སྲིད་དེ་འདྲས་ཡོང་པ་ཡིན་ན་ཡང་དེའི་ཐོག་ལ་ཡང་སོ་སོ་རང་ཉིད་ཀྱིས་དོ་སྣང་ཤུགས་ཆེན་པོ་བྱས་བྱས་ད་དེ་དེ་འདྲས་དང་འགལ་གྱི་འདུག་ད་དེ་ཏག་ཏག་ཡོང་གི་མི་འདུག་ད་ཟེར་ཡ་གཅིག་དང་། གཉིས་ནས་ཕ་གིའི་ནང་ལོགས་ལ་ཡ་ད་དྲང་ཚུགས་ཀྱི་ཐོག་ནས། ད་ད་ལྟ་བར་དུ་གཞོན་ནུའི་ནང་ལོགས་ལ་འཛུལ་བ་རེད། ད་ལྟ་བར་དུ་ལས་ཀ་བྱས་པ་རེད། ད་ལྟ་བར་དུ་ལས་ཀ་ལོ་16ལྷག་ཙམ་ལས་ཀ་བྱས་པའི་ནང་ལོགས་ལ་ཆོལ་ཁ་ཆོས་ལུགས་དང་ཤོག་ཁག་འཐེན་འཁྱེར་གྱི་ནང་ལ་རྩ་བ་ཉིད་ནས་འཛུལ་མྱོང་མེད། དེ་དེ་འཛུལ་བ་ཡིན་ན་ཕན་ཐོགས་ཅི་ཡང་མེད་མཁན་མཐོང་གི་འདུག་ངས་བོད་སྤྱི་པ་ལ་ཡ་སོ་སོ་སྒེར་ལ་ཕན་ཐོགས་མི་འདུག་བོད་སྤྱི་པ་ལ་ཕན་ཐོགས་མི་འདུག་སོང་ཙང་མ་འོངས་པ་ཡིན་པ་ཡིན་ན་འདི་ནང་ལ་ཅི་ཡང་མ་འཛུལ་བ་བྱས་ནས་སྐབས་རེ་སྐབས་རེ་དེ་འདྲའི་གི་གནས་ཚུལ་ཡོང་པའི་སྐབས་ལ་ཡིན་པ་ཡིན་ན་དཀྱིལ་དེ་ལ་བསྡད་བྱས་ཚང་མ་ལོག་ལ་ཡ་སྐད་ཆ་བཤད་བྱས་ཕར་ཚུར་ཅིག་འགྲིག་འཇགས་ཐུབ་པ་ཡོང་ཡ་དང་གནད་དོན་འདྲ་བོ་ཡིན་པ་ཆ་བཞག་པ་ཡིན་ན་ཅིག་དོན་དག་གལ་ཆེན་པོ་ཅིག་ཕ་གིར་འགྲོ་དགོས་ཀྱི་ཡོད་པ་ཡིན་ན་དེ་ལ་འགོག་རྐྱེན་འཕྲད་ཀྱི་ཡོད་པ་ཡིན་ན་ཕར་ཚུར་ཚང་མ་ལོག་ལ་སྐད་ཆ་བཤད་བྱས་དཀྱིལ་དེ་བསྡད་བྱས་ཨ་ནི་དོན་དག་སྒྲུབ་དགོས་ཡ་དེ་སྒྲུབ་ཐུབ་ཡ་ཅིག་དང་ཨ་ནི་འགྲོ་མ་དགོས་ཡ་དེ་ཡང་འགྲོ་མ་དགོས་ཡ་ལ་ཡ་ཅིག་གི་ནུས་པ་བཏོན་ཐུབ་ཡ་ལ་ངས་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་བསམ་དྲན་གྱི་འདུག་ལགས་སོ། ཨ་ནི་དྲི་བ་ཞིག་འདི་ཞུ་ཡིན། དཔེར་ན་ད་ད་ལྟ་འདྲ་བོ་ཆ་མཚོན་པ་ད་དཔེར་ན་ལམ་སང་ལ་ཕྱག་ལས་མང་པོ་གནང་ནས་ཕེབས་རེད་བ། དམིགས་བསལ་གྱི་འཐབ་རྩོད་རང་གི་ཐོག་ཕྱག་ལས་མང་པོ་གནང་ནས་ཕེབས་ཡོད་འདུག་ཨ་ནི་ད་ལྟ་བཙན་བྱོལ་བོད་གཞུང་གི་སྲིད་བྱུས་དང་ལངས་ཕྱོགས་དང་དེ་ཚོ་དེ་ད་གཙོ་བོ་དེ་ཁྲིམས་བཟོ་ལྷན་ཁང་ནས་བརྒྱུད་སྤྲོད་བཏང་ཡ་དང་ཁྲིམས་བཟོ་ལྷན་ཁང་གི་ཕྱག་ལས་གཙོ་བོ་ཅིག་ཆགས་ཀྱི་ཡོད་དུས་ཡང་དེ་འདྲའི་གི་ཐོག་ལ་དགོངས་པ་བཞེས་ཡ་དང་དེ་ཚོ་ཡང་གཟིགས་ཀྱི་ཡོད་ན། ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཐོག་ལ་ཡ་འགྱུར་བ་འགྲོ་དགོས་ཡ་དང་འགྱུར་བ་གཏང་དགོས་ཡ་ཅེས་མཐོང་གི་མེད། ད་དེ་ངས་མ་འོངས་པ་ལོ་ལྔའི་ནང་ལོགས་ལ་ཡ་དེའི་ཐོག་ལ་ཡ་ཅིག་ལངས་ཕྱོགས་འགྱུར་བ་འགྲོ་དགོས་ཀྱི་རེད་ཟེར་ཡ་དེ་འདྲའི་གི་བསམ་ཚུལ་དེ་འདྲའི་སྤུངས་ཡ་དང་དེའི་ཐོག་ལ་ནུས་པ་བཏོན་ཡ་དང་དེ་འདྲའི་ད་ངས་བྱེད་དགོས་ཀྱི་རེད་བསམ་གྱི་མི་འདུག་བྱེད་ཡ་གི་བསམ་བློ་མེད། རེད་རེད། འདི་ཡིན་དུས་དཔེར་ན་ད་རྒྱ་ནག་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། རྒྱལ་སྤྱིའི་ཆབ་སྲིད་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། གནད་དོན་མང་པོ་ཞིག་ལ་འགྱུར་བ་འགྲོ་གི་ཡོད་རེད་བ། ད་དཔེར་ན་སྤྱི་ལོ་2010ནས་བྱས་བོད་རྒྱ་འབྲེལ་མོལ་དེ་གི་གནས་ཚུལ་དེ་ད་ཕལ་ཆེར་བྱུང་ཡོད་མ་རེད། ཨ་ནི་རྒྱ་ནག་གི་སྲིད་བྱུས་འཛུགས་ནི་རྦད་ད་མི་རིགས་དང་རྒྱལ་ཁབ་སྐོར་རྩ་མེད་བཟོ་ཡ། ད་ད་ལྟ་དཔེར་ན་ལོ་ཆུང་ལོ་4ནས་ལོ་18ཀྱི་མི་རིགས་སྐོར་རྩ་མེད་བཏང་ཡ་གི་དེ་འདྲའི་གི་སྲིད་བྱུས་ཅིག་ཆགས་བསྡད་ཀྱི་ཡོད་ར། དེ་ཚོ་གི་ཐོག་ལ་ང་ཚོ་བཙན་བྱོལ་བོད་གཞུང་གི་ངོས་ནས་དམིགས་བསལ་གྱི་གནང་དགོས་ཡ་འདྲ་བོ་ཅིག་ག་རེ་ཟེར་གྱི་འདུག་ད་ང་ཚོ་བཙན་བྱོལ་བོད་གཞུང་གི་ངོས་ནས་འདི་གལ་ཆེན་པོ་ཅིག་མཐོང་གི་འདུག་ངས། བཙན་བྱོལ་བོད་གཞུང་དང་གྲོས་ཚོགས་ད་ག་རེ་ཡིན་པ་ཡིན་ནའི། ཏོག་ཙམ་བསམ་བློ་གུ་ཡངས་ཙམ་བྱེད་ཡ་བྱས། ཨ་ནི་བགྲོ་གླེང་དང་བསམ་བློ་གུ་ཡངས་པོའི་ཐོག་ནས་བསམ་ཚུལ་བརྗེ་ལེན་དང་བགྲོ་གླེང་དང་དེ་དཔེ་ཤུགས་ཆེན་པོ་བྱེད་དགོས་ཀྱི་རེད་བསམ་གྱི་འདུག་ང་ཚོ་གཅིག་ག་རེ་ཁ་ཤས་ཁ་ཤས་ག་རེ་མཐོང་གི་འདུག་ལབ་པ་ཡིན་ན། ཆབ་སྲིད་ལངས་ཕྱོགས་ཡིན་ན་ག་རེ་ཡིན་ན་གཅིག་རང་བཟུང་། བགྲོ་གླེང་ཅིག་བྱས་པ་ཡིན་ན་འདི་ལ་མོས་མཐུན་བྱེད་མཁན་མི་མ་གཏོགས་གཞན་པས་ཡོང་མ་ཆོག་པ་ཟེར་བྱས། བསམ་ཚུལ་ཅིག་ཡིན་པ་ཡིན་ན་བསམ་ཚུལ་དེ་ལ་མོས་མཐུན་བྱེད་མཁན་མ་གཏོགས་མོས་མཐུན་མ་བྱེད་མཁན་གྱི་མི་ལ་ཡང་གང་ཐུབ་ཐུབ་ཀྱིས་བཀག་ཐུབ་ཡག་དང་དེ་འདྲའི་གི་ཁོར་ཡུག་ཅིག་ཁ་ཤས་ཁ་ཤས་དེ་ཁོར་ཡུག་དེ་བསྐྲུན་དགོས་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ཡིན་ནའི་ང་འདྲ་བོ་ཡིན་པ་ཆ་བཞག་ན། ང་ཚོ་ཐག་གཅོད་བྱེད་ཡག་ཡིན་པ་ཡིན་ན་ད་དེ་འདྲའི་ཤུགས་བརྒྱབ་ན་འགྲིག་གི་རེད། ད་དེ་འགྱུར་བ་བཏང་ན་འགྲིག་གི་མ་རེད་ཟེར་ལབ་བྱས། ང་ཚོ་བགྲོ་གླེང་བྱེད་ཡག་ལ་ད་ག་དུས་ནས་ཚང་མ་ལོག་བགྲོ་གླེང་ཨོ་པན་རང་བྱས་ནས་རེད་བ། མི་སུ་ཡིན་ནའི་གཅིག་བྱས་ན་འགྲིག་གི་རེད་ལབ་བྱེད་དགོས་ཀྱི་འདུག་ལབ་ཡིན་ན་བྱེད་དགོས་ཡག་རྒྱུ་མཚན་ཆ་ཚང་བཤད་ཡག་ཡིན་རྒྱུ་ཅིག་མི་སུ་ཡིན་ནའི་བྱེད་རྒྱུ་མི་འདུག་ལབ་ཡིན་ན་བྱེད་རྒྱུ་མེད་པ་གི་རྒྱུ་མཚན་ཆ་ཚང་བཤད་ཡག་ཡིན་རྒྱུ་ཅིག་དེ་འདྲས་ཀྱི་ཁོར་ཡུག་དེ་ངེས་པར་དུ་བསྐྲུན་དགོས་ཀྱི་རེད་བསམ་གྱི་འདུག་མ་གཏོགས། ཨ་ནི་ང་ཚོའི་གི་སྒྲིག་འཛུགས་དང་ཚང་མ་ལོག་ལ་ཡ། ལྟ་བ་ལངས་ཕྱོགས་གཅིག་དང་བསམ་བློ་བཏང་ཕྱོགས་གཅིག་མི་ཞིག་ཡོང་མ་ཆོག་གི་ཁོར་ཡུག་དེ་བསྐྲུན་པ་ཡིན་ན་དེ་བོད་སྤྱི་པ་ལ་ཕན་ཐོགས་ཅི་ཡོད་མ་རེད་བསམ་གྱི་འདུག་མ་འོངས་པ་གཅིག་བྱས་ན་དཀའ་ངལ་ཆེན་པོ་ཅིག་འཕྲད་པའི་སྐབས་ལ་ཡ། གནད་དོན་ཆེན་པོ་ཅིག་ཡོང་པའི་སྐབས་ལ་ཡ། ཨ་ཁ་སྔོན་མ་ནས་འདི་འདྲས་ཅིག་བྱས་ན་ཡིན་བསམ་བསམ་གྱི་འགྱོད་པ་སྐྱེ་མི་སྲིད་པ་མ་རེད་བསམ་གྱི་འདུག་སོང་ཙང་བགྲོ་གླེང་དེ་གང་མང་མང་ཉུང་མཐར་ལོ་གཅིག་གི་ནང་ལོགས་ལ་ཡ་མཁས་པའི་བགྲོ་གླེང་དེ་འདྲས་བྱས་བཞག་ནས་གོ་སྒྲིག་བྱས་བཞག་ནས་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་བཙན་བྱོལ་བོད་གཞུང་གི་ངོས་ནས་ད་ལྟ་བར་དུ་དཔེ་ཆ་ནས་ཤེས་ཡོན་སྲིད་བྱུས་ལ་ང་ཚོས་ད་ལྟ་བར་དུ་ག་རེ་བྱས་པ་དེ་འགྲིག་འདུག་མ་འོངས་པ་ག་རེ་ཡར་རྒྱས་བཏང་དགོས་འདུག་དབུ་མའི་ལམ་གྱི་སྲིད་བྱུས་ཡིན་ནའི་རེད། ག་རེ་ཡིན་པ་དེ་བྱས་ན་ང་ཚོས་ད་ལས་དོན་ག་རེ་ག་རེ་བྱེད་ཡག་འདུག་ག་རེ་ག་རེ་འཐུས་ཤོར་ཕྱིན་འདུག་མ་འོངས་པ་འགྱུར་བ་བཏང་དགོས་མཐོང་གི་འདུག་མི་འདུག་འགྱུར་བ་བཏང་དགོས་ཀྱི་ཡིན་ན་ག་འདྲས་ག་འདྲས་བཏང་ན་དགོས་འདུག་རེད་བ། དེ་འདྲས་རྒྱ་ནག་གི་གནད་དོན་ཐོག་ལ་རེད། རྒྱལ་སྤྱིའི་གནས་སྟངས་ཐོག་ལ་རེད། བོད་དོན་ཞུ་གཏུག་གི་ཐོག་ལ་རེད། ག་རེའི་ཐོག་ལ་ཡིན་ནའི་ཅིག་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་གང་ལ་གང་འཚམ་ཅིག་གི་སློབ་སྦྱོང་དང་ཆབ་སྲིད་དང་དེ་འདྲའི་ཐོག་ལ་གོ་རྟོགས་ཡོད། དེ་ཚོ་ཚང་མ་སྐོང་བྱས་བགྲོ་གླེང་བྱེད་དགོས་དེ་ཞེ་པོ་གལ་ཆེན་པོ་མཐོང་གི་འདུག་ངས། དེ་ཏོག་ཙམ་ཉུང་དྲགས་པའི་ཚོར་སྣང་ཆེན་པོ་སླེབས་ཀྱི་འདུག་ང་། རེད་རེད་ཡང་། ཨ་ནི་གཅིག་དེ་ད་དེ་བཀའ་འདྲི་ཞུ་བསམ་སོང་། དཔེར་ན་ལམ་བཟང་ལགས་ཀྱིས་མ་འོངས་བོད་ཀྱི་མདུན་ལམ་ལབ་ན་མ་འོངས་པའི་བོད་ལབ་དེ་ལ་གཟིགས་སྟངས་ག་འདྲ་འདྲ་ཞུ་གི་འདུག་ད་སྤྱི་བཏང་གི་གཟིགས་ཀྱི་ཡོད་རེད་བ། ད་ལྟའི་ང་ཚོའི་ལས་འགུལ་མ་རེད་བ། ལགས་ལགས། ལགས་རེད་རེད། ད་མ་འོངས་པའི་བོད་འདི་ལ་ཡ་ང་ནི་དྲང་པོ་ཞུས་པ་ཡིན་ན་ད་སྔོན་མ་ད་བོད་ནས་ཡོང་དུས་ད་རེ་བ་ཞེ་པོ་ཅིག་ཡོད་རེད། འོ་དོད་དུ་བ་ལས་སེམས་ཤུགས་ཞེ་པོ་ཅིག་བྱས་རེ་བ་རྒྱག་ཡིན་འདི་ལ་ད་ད་ལྟ་རྒྱལ་སྤྱིའི་འགྲོ་སྟངས་ཀྱི་ཐོག་ནས་བཤད་ཚོད་ཁག་པོ་ཞེ་པོ་ཅིག་འདུག་སྐབས་རེ་སྐབས་རེ་ནི་ཏན་ཏན་རེ་བ་ར་ཅིག་ཁ་ཅིག་ད་ཏན་ཏན་འགྱུར་བ་ཅིག་ད་འགྲོ་གི་རེད། དེ་འདྲ་ཅིག་ད་བཟང་ཕྱོགས་ཀྱི་ཡོང་གི་རེད་ཟེར་ན་སྐབས་རེ་སྐབས་རེ་རྒྱལ་སྤྱིའི་འགྲོ་སྟངས་དང་ད་ལྟའི་རྒྱ་ནག་གི་རྒྱལ་སྤྱིའི་ཤུགས་གནོན་ཤུགས་རྐྱེན་དང་དེ་ཚོ་ལ་ལྟ་འོང་དུས་ཙམ་པ། ད་དངོས་གནས་ང་ཚོ་སྐབས་རེ་སྐབས་རེ་བསམ་བློའི་ནང་ལ་འདི་འདྲས་འཁོར་གྱི་འདུག་དྲང་པོ་ཞུས་བཞག་པ་ཡིན་མིན་ད། ད་ལས་གནད་འགག་བོད་ཀྱི་ཅིག་བདེན་དོན་འདྲ་པོ་ཅིག་སེལ་མ་ཐུབ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གཅིག་པོ་བོད་ལ་ཅིག་ཕེབས་བྱས་བོད་ནང་ལོགས་ཀྱི་བོད་མི་ཚོ་ལ་ཡ་ཅིག་ཞལ་མཇལ་གསུང་ཐོས་འདྲ་པོ་དེ་འདྲས་ཀྱི་གོ་སྐབས་ཅིག་རག་པ་ཡིན་ན་ད་ཨ་ལས་གནས་སྐབས་ཅིག་འདི་འགྲིག་ས་རེད་བསམ་བསམ་གྱི་སྐབས་རེ་བསམ་བློ་དེ་འདྲས་འཁོར་གྱི་འདུག་ཡིན་པ་ཡིན་ན་ཡང་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། འཛམ་བུ་གླིང་ལ་འགྱུར་བ་འགྲོ་གི་ཡོད་རེད། རྒྱ་ནག་ལ་འགྱུར་བ་འགྲོ་གི་ཡོད་རེད། རྒྱ་ནག་གི་མ་འོངས་པའི་ལོ་5འི་ནང་ལོགས་དང་10འི་ནང་ལོགས་ལ་གནས་སྟངས་ག་རེ་ཆགས་མིན་མགོ་ཚོས་ཀྱི་མ་རེད། ཡང་དེ་འདྲས་ཀྱི་སྐབས་ལ་ཡང་ང་ཚོ་དམིགས་བསལ་གྱི་གོ་སྐབས་ཡང་རག་མི་སྲིད་པ་མ་རེད། འཛམ་བུ་གླིང་འདས་པའི་ནང་ལོགས་ལ་ཡང་ལོ་50འི་ནང་ལོགས་ལ་ཧང་སང་ཡང་འགྱུར་བ་ཕྱིན་བསྡད་ཡོད་རེད། མ་འོངས་པའི་ལོ་50འི་ནང་ལོགས་ལ་ཡང་གཅིག་བྱས་ན་བསམ་ཡུལ་ལས་འདས་པའི་འགྱུར་བ་དེ་འདྲ་འགྲོ་གི་རེད་བསམ་གྱི་འདུག་དེ་འདྲས་ཕྱིན་པ་ཡིན་པ་ན་ང་ཚོ་ལ་ཡང་གོ་སྐབས་མེད་པ་མ་རེད་བ། ད་ཡིན་ནའི་སྤྱིར་བཏང་གི་ང་བསམ་བློ་བཏང་ན་སྐབས་རེ་སྐབས་རེ་དེ་འདྲས་འཁོར་གྱི་འདུག་རེད་རེད། གཅིག་དེ་ད་ལྟ་དེ་ཞུས་ན་དྲན་སོང་། ད་ཡིན་ནའི་གོ་སྐབས་ཡོད་རེད་ལབ་བྱས་བསྡད་བཞག་པ་མ་ཡིན་པ་བྱས། ང་ཚོའི་ངོས་ནས་གྲ་སྒྲིག་དང་དམག་གཏོང་མ་སོང་ན་ནི་དམག་སྦྱོང་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་གཞོན་སྐྱེས་གསོ་སྐྱོང་བྱེད་ཡ་རེད། སྒྲིག་འཛུགས་ཚགས་ཚུད་ཉར་ཡ་རེད། རེད་བ། ཆབ་སྲིད་གོ་རྟོགས་གོང་འཕེལ་གཏོང་ཡ་དེ་ཚོ་དཔེ་དེ་དམག་གྲ་དང་མ་སོང་ན་ནི་དེ་ཚོ་ཆགས་དགོས་རེད། དེ་ཚོ་ད་རེ་བ་རེད་ཟེར་ལབ་བྱས་མང་པོ་ཞིག་ཡང་རེ་བ་རེད་ཟེར་ལབ་བྱས་བསྡད་བཞག་གི་འདུག་བ། ལས་ཀ་ཅི་ཡང་མ་བྱས་པ་བྱས། འདི་རྩ་བ་ཉིད་ནས་འགྲིག་གི་མི་འདུག་ལས་ཀ་བྱས། ལས་ཀ་གཞོན་སྐྱེས་གསོ་སྐྱོང་བྱེད་ཡ་རེད། སྤུ་གུ་གསོ་སྐྱོང་བྱེད་ཡ་རེད། སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་ཡ་རེད། ཆབ་སྲིད་གོ་རྟོགས་སྤེལ། ཚང་མའི་སྒང་ལ་ལས་ཀ་མུ་མཐུད་ནས་བྱས་བྱས་དམག་གྲ་དང་མ་སོང་འགྲིག་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་རེད་རེད། ད་དཔེར་ན་སྤྱི་འཐུས་ཀྱི་ནང་ལ་ཕེབས་ན་རེད། དེ་འདྲའི་འདྲ་བོ་ཞིག་ཕེབས་པ་ཡིན་པས་ན་དམིགས་བསལ་གྱི་ལམ་སང་ལ་ཨོ་ང་གནད་དོན་འདི་སྒང་ལ་ཤུགས་རྒྱག་གི་ཡིན་ལབ་དེ་འདྲའི་དམིགས་བསལ་འདྲ་བོ་ཡོང་གི་རེད། ད་དཔེར་ན་གནད་འགག་ཅིག་གནད་དོན་གཅིག་འདྲ་བོ་གཉིས་འདྲ་བོ། ད་གཅིག་དེ་ངས་འདི་བསམ་གྱི་འདུག་གཞོན་སྐྱེས་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ང་འདྲ་བོ་ཡིན་པ་ཆ་བཞག་ན། ད་ང་ནམ་རྒྱུན་དུ་བ་ལས་ཀ་བྱས་བསྡད་དུས་ཙམ་པ་ད་ངས་ཁ་ནས་ལབ་པ་ཙམ་མ་རེད། ག་དུས་ཡིན་ནའི་གཞོན་སྐྱེས་ཐུག་པ་ནས་གཞོན་སྐྱེས་ལ་ཞེ་པོ་ཅིག་གིས་ཁོང་ཚོ་ལ་སེམས་ཤུགས་སྤར་ཡག་དང་ཁོང་ཚོ་ཨིན་བོལབ་བྱེད་ཡག་ཅིག་རེད་བ། མཉམ་ཞུགས་བྱེད་ཡོང་ཡག་ལ་ཞེ་པོ་ཤུགས་རྒྱག་གི་ཡོད། རྒྱབ་བྱས་སྔོན་མ་ང་འདྲ་བོ་ཡིན་པ་ཆ་བཞག་ན་ད་ལྟ་གཞོན་ནུ་བྱེད་པའི་སྐབས་ལ་ཡིན་ན་མཐོ་སློབ་ཁག་ཚང་མ་ལོག་ལ་ཡ་དེ་འདྲའི་སྐོར་སྐྱོད་ཕྱིན་བྱས་གཞོན་སྐྱེས་ལ་ཡ་སེམས་ཤུགས་སྤར་ཡག་དང་གཞོན་སྐྱེས་ལ་གཏམ་བཤད་བྱེད་ཡག་གཞོན་སྐྱེས་ལ་ཡ་འབྲེལ་འདྲིས་དང་ད་ཅིག་བྱེད་ཡག་ཅིག་རེད། ཨིན་བོལབ་བྱེད་ཡག་ཅིག་དེ་དཔེ་ཤུགས་ཆེན་པོ་བྱས་པ་ཡིན། མ་ཟད་ང་རང་ཅིག་དུ་བ་དཔེ་ཆ་བཞག་ན་ནིའུ་ཡོག་གི་ས་གནས་གཞོན་ནུའི་ཚོགས་གཙོ་བྱེད་པའི་སྐབས་ལ་ཡིན་པ་ཆ་བཞག་པ་ཡིན་ན། ས་གནས་གཞོན་ནུའི་གི་ཚོགས་གཙོ་དེ་གིས་ད་དཔེ་ཆ་བཞག་ན་ད་30འི་དུས་དྲན་ལ་ཡང་གཏམ་བཤད་བྱེད་ཡག་འདྲ་བོ་ཡིན་པ་ཆ་བཞག་ན་ས་གནས་གཞོན་ནུའི་ཚོགས་གཙོ་སུ་ཡིན་ལས་གོ་སྐབས་དེ་གློད་གི་མ་རེད། ང་འདྲ་བོ་ཡིན་པ་ཆ་བཞག་ན་ལོ་གཉིས་ཆར་ལོ་ལ་ཡང་30འི་དུས་ཆེན་ལབ་དུས་ཙམ་པ་ད་ ཁྱོན་ཡོངས་ནང་ལོགས་ནས་མི་མང་མང་ཤོས་ནང་ལོགས་ལ་ཡ་ད་གཏམ་བཤད་བྱེད་ཡ་གོ་སྐབས། ད་ཆབ་སྲིད་པ་འདྲ་བོ་ཅིག་དང་ཅིག་དེ་འདྲའི་འདྲ་བོ་ཡིན་པ་ཆ་བཞག་ན་ད་དེ་གོ་སྐབས་རྩ་ཆེ་ཤོས་འདྲ་བོ་ཅིག་བརྩི་གི་རེད། ང་འདྲ་བོ་ཡིན་པ་ཆ་བཞག་ན་ལོ་གཉིས་ཆར་ལོགས་ལ་ཡ་གསུམ་བཅུའི་དུས་དྲན་གྱི་ང་རང་གི་གཏམ་བཤད་བྱེད་ཡ་གི་གོ་སྐབས་དེ་ལོ་གཞོན་པ་ལ་ཡ་སྤྲད་བྱས། བུ་གཅིག་དང་བུ་མོ་གཅིག་ལ་ཡར་སྤྲད་བྱས། ཁོ་ཚོ་ལ་སྤྲད། ཁོ་ཚོ་གཏམ་བཤད་འདྲ་བོ་བྱེད་ཆོག་ཁོ་ཚོ་ཏོག་ཙམ་གཏམ་བཤད་བྱས། མི་མང་དགའ་བསུ་འདྲ་བོ་ཞུས། ཨ་ནི་སོ་སོ་ལ་ཡག་པོ་བྱུང་སོང་བསམ་བསམ་བྱས་ནས་སེམས་ཤུགས་ཅིག་འཕར་བྱས། མ་འོངས་པ་མུ་མཐུད་སྤྱི་པ་ལ་ལས་ཀ་བྱེད་རོགས་བྱས་ན་བསམ་བྱས། གཉིས་ཆར་ལོགས་ལ་ཡ་ངས་དེ་འདྲའི་གཞོན་སྐྱེས་གོ་སྐབས་སྤྲད་ཡ། ནམ་ཞག་རྒྱུན་དུ་ནས་ཅིག་ཚོགས་འདུ་འདྲ་བོ་དེ་འདྲ་ཚོགས་དུས་ནས་གཞོན་སྐྱེས་དེ་ཚོ་ལ་ད་ཁྱེད་རང་གཏམ་བཤད་དེ་ཁྱེད་རང་ཡིན་ད་ལབ་བྱས། གང་ཐུབ་ཐུབ་ཀྱིས་སོ་སོ་སྡིངས་ཆའི་མདུན་ལ་ཐོན་བྱས་གཏམ་བཤད་བྱེད་ཡ་ལ་གོ་སྐབས་ནང་མར་ཕྱིར་འཐེན་བྱས་བྱས། ཁོང་ཚོ་ལ་ཡ་བེད་སྤྱད་རྒྱག་འབད་བརྩོན་བྱས་བསྡད་ཡོད། སོང་ཙང་ངས་སྤྱི་འཐུས་ནང་ལོགས་ལ་སླེབས་པ་ཡིན་པས་ན་ངས་ནུས་པ་ཤུགས་ཆེ་ཤོས་དེ་གཞོན་སྐྱེས་ནང་ལོགས་ལ་ཡ་ཅིག་གོ་རྟོགས་སྤེལ་ཡ་དང་ཨིན་བོལབ་བྱེད་ཡ་དང་དེ་ག་ལ་ཤུགས་ཞེ་པོ་ཅིག་རྒྱག་དགོས་བསམ་གྱི་འདུག་གཅིག་དེ། གཉིས་པ་དེ་མང་ཚོགས་ནང་ལོགས་ལ་ཡ་ད་ང་ཚོ་ད་ལྟ་ཁ་ཐོར་དགུ་ཐོར་འདྲ་བོ་བྱས་བསྡད་ཡ་ཞིག་འདུག་ག་ཤོག་ཁག་འདྲ་བོ་ཅིག་གྱེས་བྱས། དེ་རྩ་བ་ཉིད་ནས་ཕན་གྱི་མེད་པ། སོ་སོ་སྒེར་ལ་ཕན་གྱི་མེད་པ། ཆོལ་ཁ་ལ་ཕན་གྱི་མེད་པ། ཤོག་ཁག་ལ་ཕན་གྱི་མེད་པ། དོན་དག་རྡོག་རྡོག་དེ་དགྲ་བོ་ལ་རྒྱ་མི་ལ་ཕན་ཐོགས་ཡོང་རྒྱུ་ཅིག་དང་བོད་སྤྱི་པ་ལ་གྱོང་གུན་རག་ཅིག་ཡིན་པ་འདིའི་ཐོག་ལ་ང་གོ་རྟོགས་ཞེ་པོ་ཅིག་སྤེལ་ཐུབ་ཡག་གི་སྤེལ་ཡག་གི་འདོད་པ་ཤུགས་ཆེན་པོ་ཡོད། དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་ད་དེ་གཉིས་གཉིས་འདྲ་བོ་ལབ་བཞག་ན་འགྲིག་གི་མིན་འགྲོ་ཨ་ལས། ལགས་སོ། ཨ་ནི་ཕལ་ཆེར་ད་ང་གཉིས་དུས་ཚོད་དང་ཚང་མ་རྐྱེན་པས་ཀྱི་ད་མཐའ་མ་དེ་འདི་དཔེར་ན་ད་ད་ལྟ་ལམ་སང་ལ་ཡ་སྤྱི་འཐུས་ལ་བཞེངས་ཀྱི་ཡོད་དུས་ཡང་ལམ་སང་ལ་རྒྱབ་སྐྱོར་གནང་མཁན་མང་པོ་ཅིག་ཡོད་རེད། ཡང་བོད་རྒྱ་ཆེ་མི་མང་ཡོད་རེད། ཁོང་ཚོ་ལ་དམིགས་བསལ་གྱི་ཡང་ཅིག་ཞུ་ཡ་འདྲ་ཡོད་ན། རེད། ད་ང་འདྲ་བོ་ཡིན་པ་ཆ་བཞག་ན་སྤྱི་འཐུས་ལ་ལངས་ཀྱི་ཡོད་རེད། ལངས་དགོས་ཡག་གི་རྒྱུ་མཚན་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་ངས་མ་འོངས་པ་ལས་ཀ་ག་རེ་བྱེད་ཡ། ད་འདས་པའི་ལས་ཀ་ད་གསལ་པོ་གསལ་རྐྱང་རེད། མི་ཚང་མས་ཧ་གོ་གི་རེད། ཧ་གོ་གི་མེད་པ་ཡིན་པས་ན་ད་ལྟ་ངའི་ངོ་དེབ་བཀྲ་ཤིས་ལམ་སང་for North South America སྤྱི་འཐུས་ཟེར་ཡ་འདིའི་སྒང་ལ་ཕེབས་དང་ངས་ཤོག་གུ་དང་ཡི་གེ་དེ་འདྲ་མར་བཟོས་བྱས་བཀྲམ་གི་ཡོད་རེད་བ། དེ་འདས་པའི་ལས་ཀ་དེ་འདས་པའི་ལས་ཀ་རང་རེད། མིག་མཐོང་ལག་ཟིན་ཡོད་པ་ཅིག་རེད། ད་མ་འོངས་པ་ག་འདྲས་བྱེད་ཀྱི་ཡིན་མིན་ཟེར་ཡ་ཅིག་རེད་བ། རྩ་བའི་མ་འོངས་པ་ལས་ཀ་ག་རེ་བྱེད་ཀྱི་ཡོད་མིན་དེ་འདས་པའི་ནང་ལ་ཏོག་ཙམ་ལྟ་ཡ་ཡོད་རེད་བསམ་གྱི་འདུག་མི་ཁ་ཅིག་གིས་འདས་པའི་ལས་ཀ་བྱས་མ་བྱས་ཅིག་མ་འོངས་པ་བྱེད་ཀྱི་ཡིན་ལབ་ཡིན་ན་ད་ང་ཚོས་བསམ་བློ་བཏང་ཡ་ཅིག་རེད་བ། ད་ང་འདྲ་བོ་ཡིན་པ་ཆ་བཞག་ན་བཙན་བྱོལ་ནང་ལ་སླེབས་ནས་སློབ་སྦྱོང་བྱེད་ཡ་དེ་བྱས་པ་རེད། སློབ་སྦྱོང་ཚར་བ་ནས་ད་ལྟ་བར་དུ་ཧ་ལམ་མི་ཚེ་ཆ་ཚང་འདྲ་བོ་ཅིག་འཐབ་རྩོད་དང་དེ་འདྲ་རང་སྒང་ལ་བྱས་བསྡད་པ་ཡིན། དེ་ནི་མ་འོངས་པ་ལས་ཀ་ག་རེ་བྱེད་ཡ་སྒང་ལ་ཡིན་པ་ཆ་བཞག་ན་གཅིག་དེ་ངས་རྒྱལ་བ་རིན་པོ་ཆེ་དང་དབུས་བོད་མིའི་སྒྲིག་འཛུགས་ད་དེ་གཉིས་གཉིས་ང་ཚོ་བོད་ཡོངས་ཀྱི་ད་མ་འོངས་པའི་མདུན་ལམ་ཟེར་ནའི་མ་རེད། རྩ་དོན་འཐབ་རྩོད་ཟེར་ནའི་མ་རེད། བོད་ཀྱི་མདུན་ལམ་གྱི་ད་གཞི་རྩའི་གི་ད་ག་འདྲ་རྨང་གཞི་དང་སྲོག་རྩ་དང་མ་སོང་ན་གཅིག་ཆགས་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དང་དབུས་བོད་མིའི་སྒྲིག་འཛུགས་འདི་གོང་དུ་བཀུར་ཡ་དང་འདི་སྲུང་སྐྱོབ་བྱེད་ཡ་དང་དེ་ཚོའི་ཐོག་ལ་ཡ་ངས་རྒྱ་ཆེ་རྒྱ་མང་ཚོགས་ལ་ཡ་ཁས་ལེན་ཞུ་ཐུབ་ཀྱི་རེད་བ། བརྩི་སྲུང་དང་གུས་བརྩི་བྱེད་ཡ་དེ་རེད། སྲུང་སྐྱོབ་བྱེད་ཡ་དེ་རེད། དེ་དང་འབྲེལ་བའི་ཐོག་ནས་ངས་ང་རང་ཚོ་ད་ཅིག་ཆོལ་ཁ་དང་ཆོས་ལུགས་དང་ཤོག་ཁག་དང་དེ་འདྲའི་གི་འཐེན་འཁྱེར་ནང་ལ་ང་ད་ལྟ་བར་དུ་འཛུལ་མེད། མ་འོངས་པ་འཛུལ་གི་མ་རེད། ངས་མ་འོངས་པ་སྤྱི་འཐུས་བྱས་པ་ནས་ངས་དེ་བས་ཀྱང་འཛུལ་གི་མ་རེད། དེ་ངས་ཁས་ལེན་བྱེད་ཐུབ་ཀྱི་རེད། གཉིས་པ་དེ་ང་ལ་ཡང་གཅིག་གི་གནོན་ཤུགས་དང་ཤུགས་རྐྱེན་འདྲ་བོ་ཅིག་སྤྲད་བྱས་རྒྱབ་ལོགས་ནས་ང་འདི་རྐུབ་ལ་འགྲོ་མཁན་རེད་ཟེར་ན་དེ་ནམ་ཡང་འགྲོ་གི་མ་རེད། ང་འདི་མི་འདི་འགྲོ་མཁན་དེ་མ་རེད། ང་འཆམ་པ་ཚོས་ཧ་གོ་རེད། ང་འཆམ་པོ་མེད་མཁན་ཚོས་ཧ་གོ་གི་རེད། ཁོ་ལ་དེ་ལབ་ན་འགྲོ་གི་མ་རེད་ཟེར་ཡ་ཅིག་ཡོད་རེད་བ། ཁོ་རང་རང་གི་བསམ་བློ་ཞིག་བཏང་བྱས་དབྱེ་ཞིབ་ཅིག་བྱས་བྱས་འགྲོ་གི་རེད་ཟེར་མཁན་ཅིག་ང་མི་དེ་རེད། གསུམ་ནས་ཨ་ནི་ཅིག་ངས་ཡི་གེ་སླེབས་ཡིན་པ་ཡིན་ན་གནད་དོན་མང་པོ་ཅིག་སྒང་ལ་ཤུགས་རྒྱག་ཐུབ་ཀྱི་འདུག་ད་ལྟ་གོང་ལ་ཞུས་པ་ནང་བཞིན་གཞོན་སྐྱེས་དང་ཆིག་སྒྲིལ་སྒང་ལ་རེད། ཨ་ནི་གཞན་པའི་གཅིག་དེ་ངས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད་ད། ས་གནས་ཚང་མ་ལོག་ལ་ཉུང་མཐར་ལོ་2 སྐོར་སྐྱོད་བྱས་ཏེ་ངས་ཁས་ལེན་ཞུ་ཐུབ་ཀྱི་འདུག་ས་གནས་ཚང་མ་ལ་སྐོར་སྐྱོད་བྱས་པ་ཙམ་མ་རེད། ད་མང་ཚོགས་ཀྱི་གནས་ཚུལ་དང་ས་གནས་ཀྱི་གནས་བབ་རྒྱུས་ལོན་བྱེད་དགོས་རེད་བ། ད་ག་ནང་བཞིན་གྲོས་ཚོགས་ནང་ལོགས་གནས་ཚུལ་ག་རེ་ཡོང་གི་ཡོད་པ་དེ་ཚོ་མང་ཚོགས་ལ་ཡང་མར་བརྒྱུད་སྤྲོད་བྱེད་དགོས་རེད་བ། ད་དེ་དང་མཉམ་དུ་ཅིག་ངས་དམིགས་བསལ་གྱི་ཅིག་གི་བརྒྱུད་ལམ་ཅིག་བཟོས་བྱས་མང་ཚོགས་ལ་ཡ་ད་སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་ལ་གྲོས་ཚོགས་ནང་ལོགས་ལ་ཐག་ད་ཞིབ་ཚགས་པོ་ད་ལྟ་ཐུབ་ཀྱི་མ་རེད། ཨ་མི་རི་ཀ་ལ་དུས་ཚོད་ཡོད་མ་རེད་པས། ཉི་མ་མང་པོ་འགྲོ་བསྡད་དགོས་ར། ཆུ་ཚོད་མང་པོ་བགྲོ་གླེང་ཡིན་ནའི་དངོས་སུ་ཐག་གཅོད་རྡོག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 ་ག་རེ་བྱུང་བ་དེ་ག་རེ་བྱས་ནས་བྱུང་བ། ཨ་ནི་མ་བྱུང་བ་ནས་འདི་མ་བྱུང་བ་ག་རེ་བྱས་ནས་མ་བྱུང་བ་གནས་ཚུལ་རྡོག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 ་མང་ཚོགས་ཀྱིས་རྒྱུས་ལོན་ཐུབ་ཡག་གི་བརྒྱུད་ལམ་ཅིག་ངས་བཟོ་སྐྲུན་བྱེད་ཐུབ་ཀྱི་འདུག་སོང་ཙང་མང་ཚོགས་ཀྱིས་ཨ་ནི་ངས་འདས་པའི་ལས་ཀ་དང་ད་ལྟའི་བསམ་བློ་དང་མ་འོངས་པའི་འཆར་གཞི་ལ་ཡ་ཨ་ནི་ཅིག་གི་ཐུགས་བློ་ཚིམ་པ་བྱུང་བ་ཡིན་ན་ང་ལ་ཡ་ལོ་ལྔའི་གོ་སྐབས་གནང་རོགས་གྱིས་ཞུ་ཡ་དང་མཉམ་དུ་ཨ་ནི་ངའི་ངོ་དེབ་ཐོག་ལ་ཕེབས་བྱས་ང་ལ་རྒྱུས་ལོན་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། དེ་རིང་ལམ་བཟང་ལགས་ཀྱིས་དུས་ཚོད་རྩ་ཆེན་པོ་དེ་བཏོན་བྱས་དེ་རིང་ང་ཚོ་འབྲུག་སྒྲོག་བོད་དོན་དཔྱད་གླེང་རེད། ད་ལྟ་ང་ཚོ་དམིགས་བསལ་གྱི་མང་གཙོ་གི་ལས་རིམ་ལ་ཁྱེད་རང་ཚོ་གཞོན་སྐྱེས་དང་ཨ་ནི་ད་ལྟ་འོས་མི་མང་པོ་ཅིག་མཉམ་དུ་བཀའ་མོལ་ཞུ་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་ལམ་བཟང་ལགས་ང་ཚོ་གི་བཀའ་མོལ་ཞུ་ས་གཉིས་པ་དེ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་གི་དུས་ཚོད་རྩ་ཆེན་པོ་དེ་བཏོན་བྱས་ཁྱེད་རང་གི་ལོ་རྒྱུས་རེད། ཁྱེད་རང་ཨ་ནི་སྤྱི་འཐུས་ལ་ལངས་དགོས་ཀྱི་གནད་འགག་དེ་རེད། ཨ་ནི་སྤྱི་འཐུས་ལྷན་ཁང་དང་བོད་ཀྱི་སྲིད་བྱུས་སོགས་སྒང་ལ་མ་འོངས་པ་བསམ་བློ་བཏང་སྟངས་རེད། མ་འོངས་བོད་ཀྱི་མདུན་ལམ་ཐོག་ལ་བསམ་བློ་བཏང་སྟངས་རེད། འདི་དང་འབྲེལ་བའི་གནད་དོན་མང་པོ་ཅིག་སྒང་ལ་བཀའ་མོལ་ལྷུག་པོ་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། འབྲུག་ལགས་ཀྱིས་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ།